བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Tarot Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་དེ་རིང་གི་རི་ཌིང་དེ་ཁྱེད་རང་གི་ཆེད་དུ་next་10་days ར་ཉི་མ་10་ག་འདྲ་ག་འདྲ་བྱུང་གི་འདུག་དེ་རིང་ནས་ཕན་ཆད་རེད། ད་དེ་རིང་ནས་ཕན་ཆད་ཉི་མ་10་བར་དུ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ད་ལྟ་གི་འདི་ནང་ལ་ལོ་རྟགས་དྲུག་ཡོད། Part་1་བྱས་ལོ་རྟགས་དྲུག་བྱི་བ་གླང་སྟག་ཡོས་འབྲུག་སྦྲུལ། སྦྲུལ་བར་དུ་ར། ཨ་ནི་ལོ་རྟགས་དྲུག་ཐམ་པ་ཡོད་ལབ་ཞུ་ཡ་ཡིན། ད་ཁྱེད་རང་གི་ལོ་རྟགས་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་ཡིན་ན་ཨ་ནི་བརྙན་ཐུང་དེ་མུ་མཐུད་ནས་གཟིགས་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་ཊའིམ་སི་ཊེམ་དེ་ཌི་སི་ཀི་རིབ་ཤན་ནང་ལ་བཞག་གིན་ཡིན་ལ། ཨ་ནི་ག་ལབ་རེད། ཨ་ནི་ནམ་རྒྱུན་བཞིན་དུ་ད་དང་པོ་བྱི་བ་ནས་འགོ་ཚུགས་ཀྱི། བྱི་བ་གླང་སྟག་ཨ་ནི་ཡོས་འབྲུག་སྦྲུལ་འོ་འདི་འདྲ་བྱས་འགོ་ཚུགས་ཀྱི་ཡིན། སོ་སོ་སོ་གི་ཊའིམ་སི་ཊེམ་དེ་ཌི་སི་ཀི་རིབ་ཤན་ནང་བྲིས་ཡོད། ཡ་ད་དང་པོ་དེ་ག་རེ་ལབ་ན། ཊའིམ་ལེས་ཊེ་རོ་རེད་ད་ར། ཁྱེད་རང་གིས་དེ་རིང་ནས་ད་ལྟ་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟ་ནས་ཕན་ཆད་ནི་ཉི་མ་10་ར། དེ་རིང་ནས་ཕན་ཆད་ཉི་མ་10་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་གི་next་10་days ར། དང་པོ་ལོ་རྟགས་དེ་བྱི་བ་ལོ་རྟགས་ཡིན། བྱི་བ་ལོ་རྟགས་གཙོ་བོ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་གི་ཆེད་དུ་next་10་days ར་ཉི་མ་10་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་གི་དེ་རིང་ནས་ཕན་ཆད་ཉི་མ་10་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན་ལ་ཞུ་ཡ་ཡིན། བྱི་བ་ལོ་རྟགས་གཙོ་བོ། ཨ་ནི་blessings and guidance ར་ག་རེ་ག་རེ་འདུག་འོ་འདི་སྐོར་ལ་རེད། ཨོ་བི་ལེ་སིང་སི་དང་ཤོས་ར་ག་རེ་འདུག་ལབ་ན། གུཌ་ནིའུ་སི་སླེབས་འདུག་གུཌ་ནིའུ་སི། ད་འདི་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད། སོ་སོ་གཅིག་ད་རི་ཛལ་ཊི་འོ་ད་གཅིག་ལ་སྒུག་བསྡད་ཡོད་ན་ཨ་ནི་འོ་འདི་དཔེ་པོ་སི་ཊིབ་རི་ཛལ་ཊི་སླེབས་ཀྱི་འདུག་གུཌ་ནིའུ་སི་སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ཨི་མོ་ཤ་ནལ་ལི་སྒང་ལ་ཏིས་ཅིག་ཡར་མར་ཕ་ལག་ཅུ་ཨེཊ་འགྲོ་ར། ད་ན་ག་དཔེ་སེམས་པ་སྐྱོ་སྣང་འགྲོ་དང་ཨ་ནི་སྐྱིད་པོ་མི་སྐྱིད་འགྲོ་དང་དེ་འདྲ་འདྲ་མི་འདྲ་བྱུང་གི་ཡོད་པ་ཡིན་ན། ཨ་ནི་ད་next་10་days ནང་ལ་ཁྱེད་རང་གི་སེམས་པ་དཔེ་ལྷོད་ལྷོད་སྐྱིད་པོ་སོབ་སོབ་འགྲོ་ཆགས་ས་རེད་ལབ་ཡ་ཅིག་འོ་འདི་སོབ་སོབ་འགྲོ་ཞིག་འགྲོ་ས་རེད། ཨ་ནི་སེམས་པ་དཔེ་སྐྱིད་པོ་འགྲོ་ཆགས་ས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ཁྱེད་རང་ཏིས་ཅིག་ཀོན་ཕི་ཌེན་སི་ར། ད་ནམ་རྒྱུན་ཡིན་ན་ཏིས་ཅིག་ཀོན་ཕི་ཌེན་སི་ལོ་འགྲོ་ཕིལ་བྱེད་ཀྱི་ཡོད་ན་དཔེ་ཀོན་ཕི་ཌེན་སི་འགྲོ་ར། ཨ་ནི་ཉི་མ་10་འདི་ནང་ལ་ཡང་ཊི་རིབ་འགྲོ་དང་ཊེ་རེ་ཝལ་འགྲོ་པི་ལ་ནིང་བྱེད་ཡ་ཅང་ཤུགས་ཆེན་པོ་འདུག་ལབ་ནས་ཞུ་ཡ་ཁྱེད་རང་ཚོ་ལ་ར། ཨ་ནི་ཉིན་ད་འོ་འདི་ཊི་རིབ་འགྲོ་ཆུང་ཆུང་ཅིག་ར། ཕར་ཚུར་གནས་སྐོར་བྱེད་སྐོར་འགྲོ་ཡ་འགྲོ་དང་འཁྱམ་འཁྱམ་འགྲོ་ཡ་འགྲོ་དང་ས་ཆ་སྐྱིད་པོ་ཡིན་འདྲ་འཁྱམ་འགྲོ་ཡ་འགྲོ་དང་ཡང་ན་འཁྱམ་འགྲོ་ཡ་གི་པི་ལ་ནིང་བཟོ་ཡ་འགྲོ་དང་འོ་དེ་འདྲ་next་10་days ལ་འོ་དེ་འདྲ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་དཔེ་སྙིང་རྗེ་མོ་འདུག་ག་ར། ཨ་ནི་next་10་days ཡ་བོ་ཊམ་ཊེག་ཅིག་ལྟ་བ་དང་དང་པོ། ཨོ། ཁྱེད་རང་ཚོ་ལ་ར་ཝིག་ཊོ་རི། Six of Wands སླེབས་འདུག་ར། ཝིག་ཊོ་རི་སླེབས་འདུག་ད་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་པོ་རོ་པོ་སལ་འདུག་ར། ཨ་ནི་སོ་སོ་ད་ལའིཕ་པཱར་ཊི་ནར་འགྲོ་གི་དེ་འདྲའི་པོ་རོ་པོ་སི་བྱས་འགྲོ་ད་སོ་སོ་ལ་ཨ་ནི་དགའ་ཡི་འདུག་ལ་པོ་རོ་པོ་སི་བྱས། ཡང་ན་ད་ག་ལབ་དགོས་རེད། དགའ་བོ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡང་ཨེན་གེཇ་མེན་ཊི་བྱེད་དགོས་ལབ་ཡ་འགྲོ་ད་ཆང་ས་རྒྱག་དགོས་ལབ་ཡ་འགྲོ་ད་འོ་འདི་འདྲ་གི་པོ་རོ་པོ་སལ་ཡང་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་ཁ་ཤས་ཅིག་གི་ཆེད་དུ། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཡའི་ལས་ཀ་གི་པོ་རོ་པོ་སལ་ཡག་པོ་འདྲ་ར། ལས་ཀ་གི་པོ་རོ་པོ་སལ་ཡག་པོ་འདྲ་འོ་དེ་འདྲ་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན་ར། འོ་དེ་འདྲ་བྱས་ནས་ནི་ཀ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་གིས་ད་ལྟ་དཀའ་ལས་འདྲ་བོ་ཅིག་ག་རེ་རྒྱག་གི་ཡོད་ནས་འོ་འདི་ལ་དཔེ་ཝིག་ཊོ་རི་ར། སོ་སོ་གིས་ད་ལྟ་ག་རེའི་ཐོག་ལ་ཅིག་དཀའ་ལས་རྒྱག་གི་ཡིན་ང་དེ་འདྲ་ཅིག་བྱེད་ཀྱི་ཡིན་བསམ་བསྡད་ཀྱི་ཡོད་པ་ཡིན། ཡང་ན་བྱེད་ཀྱི་ཡོད་པ་ར། ཀོན་ཊི་ནིའུ་མུ་མཐུད་ནས་ད་ལྟ་བར་དུ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཁྱེད་རང་གི་ཆེད་དུ་ར། ཉི་མ་10་འདི་ནང་ལ་ཨ་ནི་འོ་འདི་ལ་འབྲས་བུ་དཔེ་ཡག་པོ་མཐོང་ཡས་ཤོག་སོ་སོའི་དཀའ་ལས་རྒྱག་རྒྱུ་འདི་ལ་འབྲས་བུ་དཔེ་ཡག་པོ་འདོན་ཨ་ནི་སོ་སོ་དཔེ་སྐྱིད་པོ་བྱུང་ན་ཨ་ནི་ག་ལབ་དགོས་རེད། སེ་ལེ་བྷི་རེ་ཊི་བྱེད་ཡ་དཔེ་སྐྱིད་པོ་བྱུང་ན་ཨ་ནི་སེ་ལེ་བྷི་རེ་ཊི་བྱེད་ར། འོ་དེ་འདྲ་གི་སེ་ལེ་བྷི་རེ་ཊི་བྱེད་ཡ་འགྲོ་ད་དེ་འདྲ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ག་རེ། དཀའ་ལས་རྒྱག་ཨ་ནི་སོ་སོ་ལ་ནེམ་ཕེམ་ར། སོ་སོ་མིང་སྙན་གྲགས་ཆེན་པོ་ཆགས་ཡ་ད་སོ་སོ་དེའི་ཐོག་ལ་དཀའ་ལས་རྒྱག་གི་ཡོད་པ་ཡིན་ན་སོ་སོ་དེ་སྐད་གྲགས་ཆེན་པོ་ཆགས་ཡ་འགྲོ་དང་དེ་འདྲ་ཡི་ཐོག་ལ་ཡང་དཀའ་ལས་རྒྱབ་ལས་ཀ་འགྲོ་བྱེད་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་སོ་སོ་ལ་ནེམ་ཕེམ་ཨ་ནི་མ་ནི་ར། པེ་ཤ་ཡ་ཤུགས་ཆེན་པོ་དོན་ཤུགས་ཆེན་པོ་སོ་སོ་ལ་རག་ཡ་འོ་དེ་འདྲ་ཨ་ནི་མི་ཚང་མ་གིས་ནས་ཁྱེད་རང་ལ་དཔེ་ཡག་པོ་བྱས་སོང་དཔེ་ཡག་པོ་བྱས་སོང་ལབ་བསྟོད་ར་ཤུགས་ཆེན་པོ་བྱེད་ར། Next་10་days ནང་ལ་ཉི་མ་10་ནང་ལ་ཁྱེད་རང་ལ་ཨ་དེ་ཁྱོད་འདི་དཔེ་ཡག་པོ་བྱེད་ཀྱི་འདུག་ད་ལ་ཁྱེད་རང་ནམ་རྒྱུན་དཀའ་ལས་འདྲ་བོ་ཅིག་ག་རེ་ལ་རྒྱག་བསྡད་ཡོད་ནས་འོ་འདི་ཐོག་ལ་ར་ཨ་ནི་བསྟོད་ར་ཤུགས་ཆེན་པོ་རག་ས་རེད་ལབ་ཞུ་ཡ་ར། མི་གིས་ད་དཔེ་ཡག་པོ་འདུག་ལབ་ནས་སེ་ལེ་བྷི་རེ་ཊི་བྱེད་ར་དཔེ་ཡག་པོ་བྱས་སོང་ལབ་ནས་ལབ་ཡ་ཅིག་མེད། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་next་10་days ལ་Wheel of Fortune སླེབས་ཀྱི་འདུག་ཨེ། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཉི་མ་10་དཔེ་ཡག་པོ་འགྲོ་ས་རེད་ཁྱེད་རང་ཚོ་བྱེད་ར། Wheel of Fortune སླེབས་ཀྱི་འདུག་ལག་གི་ཀར་ཌི་རེད་ར། ཁྱེད་རང་ནམ་རྒྱུན་ད་ལྟ་བར་དུ་ད་ག་ལབ་དགོས་རེད། ད་ང་ལམ་འགྲོ་ཞེ་དྲག་རྒྱུག་གི་མི་འདུག་ང་ག་རེ་བྱེད་ག་འགྲོ་ནས་ཞེ་དྲག་འགྲུབ་ཀྱི་མི་འདུག་འོ་དེ་འདྲ་བསམ་གྱི་ཡོད་ན་ད་ལྟ་next་10་days དེ་ནང་ལ་ཨ་ནི་ཁྱེད་རང་གི་ལམ་འགྲོ་དཔེ་ཡག་པོ་རྒྱུག་ཡ་དང་ཨ་ནི་ག་ལབ་དགོས་རེད། ད་དཔེ་བསོད་བདེ་ནམ་རྒྱུན་ང་ཚོ་བསོད་བདེ་བསོད་ནམས་ལབ་ཡ་ར་འོ་འདི་ཁྱེད་རང་གི་དཔེ་ད་ཁ་ཕྱེ་འགྲོ་ཡ་ར་ཨོ་པན་ཆགས་འགྲོ་ཡ་ར། ཨ་ནི་ཁྱེད་རང་ལ་ག་རེ་ཅིག་བྱེད་ག་འགྲོ་ནས་ལས་ཀ་དེ་ཚོ་འགྲུབ། ཅིག་ག་རེ་འགྲོ་ཅིག་བྱེད་ག་འགྲོ་ནས་ནམ་རྒྱུན་མ་འགྲུབ་ཡ་ལས་ཀ་དེ་ཚོ་ཡིན་ནས་ལས་སླ་བོ་བྱས་ནས་འགྲུབ་འགྲོ་ཡ་ཆོག་སོ་སོ་སོ་འོ་དེ་འདྲ་ད་ཧང་འགྲོ་སང་འོ་དེ་འདྲ་དེ་ཡ་ཆོག་ཨ་ནི་འཕྲོད་བསྟེན་སྒང་ལ་ཡིན་ནས་སོ་སོ་དཔེ་ཡག་པོ་སྟོན་གྱི་འདུག་ད་ལྟ་ཡ་next་10་days དེ་ལ་ར་འཕྲོད་བསྟེན་སྒང་ལ་ཡིན་ནས་སོ་སོ་ཅིག་གཟུགས་པོ་ནད་པ་འདྲ་བོ་ཡིན་ད་ང་སྨན་བཅོས་རིམ་པ་འདྲ་བོ་བྱེད་དགོས་འདུག་འོ་དེ་འདྲ་བསམ་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་སྨན་བཅོས་རིམ་པ་བྱས་ན་ལམ་འགྲོ་དཔེ་ཡག་པོ་འདུག་ལབ་ཞུ་ཡ་ཡིན། དེའི་ནད་པ་དེ་ཚོ་ར་གཟུགས་པོ་ནད་པ་དང་ཞེ་དྲག་བདེ་པོ་མེད་མཁན། སེམས་པ་ཡིན་ནའི་ཁྱེད་རང་ཚོ་སྐྱིད་པོ་མེད། ཡང་ཁ་ཤས་ཅིག་མེན་ཊལ་གྱི་དཀའ་ལས་ཡོད་ར། ཨེན་ཛའི་ཊི་འདྲ་བོ་ཆགས། ཌི་པི་རེ་ཤན་ད་དེ་ཅིག་སྐྱིད་པོ་མེད། སེམས་པ་གི་དཀའ་ངལ་ཡོད་མཁན་དེ་ཚོ་ལ་ཨ་ནི་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། ནེག་སི་10་ཌེ་སི་དེ་ལ་ར་ཁྱེད་རང་ཚོ་གི་ཚང་མ་དེབ་ལ་མར་ཕབ་ཡ་འགོ་བཙུགས་ད་ར། ག་རེ་ཅིག་འགྲིག་གི་མི་འདུག་ག་རེ་ཅིག་དཀའ་ངལ་འཕྲད་ཀྱི་འདུག་ཚང་མ་དེབ་ལ་མར་ཕབ་ཡ་འགོ་བཙུགས་ད་ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་ཆགས་འགྲོ་གི་འདུག་ལབ་ནས་ར། ཨ་ནི་དེབ་ལ་མར་ཕབ་ད་ག་ལབ་དགོས་རེད། ཌའི་རི་འདྲ་བོ་ཇོར་ནལ་འདྲ་བོ་ལབ་ཀྱི་འདུག་ཨིན་ཇི་ནང་མ་སོང་ན། འོ་དེ་འདྲ་སོ་སོ་མར་དེབ་ལ་ག་རེ་ཚོར་བ་ཡོད་ཚང་མ་ཕབ་ར། ཡང་མི་ལ་སྟོན་མ་དགོས་བྱས་སོ་སོ་ཉར། ཨ་ནི་ག་རེ་ཅིག་ར་སེམས་ལ་ག་རེ་དཀའ་ངལ་སྐྱིད་པོ་མེད་མཁན་འདྲ་བོ་ཞིག་ག་རེ་མཐོང་བསྡད་འདུག་ཚང་མ་དེབ་ལ་ཕབ་རྐྱང་བྱས་ཕབ་རྐྱང་བྱས། ཉི་མ་ཉི་མ་ལ་ག་རེ་ག་རེ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་ཚང་མ་ཕབ་རྐྱང་བྱས་ད་ར། ཡང་སེམས་ལ་དཔེ་ཞི་བདེ། དེ་བྱས་ནས་དཔེ་སེམས་ལ་ཞི་བདེ་ཐོབ་ཡ་འོ་དེ་འདྲ་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། སེམས་ལ་ཡིན་ནའི་ཁྱེད་རང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ན་དེབ་ལ་མར་ཕབ་རྐྱང་བྱས་ད་ར། ཨ་ནི་སེམས་ལ་དཔེ་ཞི་བདེ། ཨ་ནི་ཏིས་ཅིག་ར་མེ་ཌི་ཊེ་ཤན་འདྲ་བོ་ཏིས་ག་ལབ་དགོས་རེད། ཏིས་མེ་ཌི་ཊེ་ཤན་ཌིབ་བྷི་རི་ཐིང་འདྲ་བོ་ར། སོ་སོ་གཅིག་པུ་དེ་ཨ་ནི་དབུགས་རིང་པོ་བཏང་ཡ་འོ་དེ་འདྲ་ར། སོ་སོ་ཏིས་ཅིག་བི་པི་ཧའི་འདྲ་བོ་དང་དེ་འདྲ་གི་ན་ཚ་ཡོད་པ་ཡིན་ནའི་ཌིབ་བྷི་རི་ཐིང་བྱེད་ཡ་འདྲ་བོ་དང་ཡོ་ག་བྱེད་ཡ་འདྲ་བོ་དང་འོ་དེ་འདྲ་སེམས་ཏིས་ཅིག་གང་ཐུབ་ཐུབ་སྐྱིད་པོ་བཞག་ཐུབ་པ་བྱས་ནི་ག་རེ་དེབ་ལ་མར་ཕབ་ཡ་དེ་ར། སེམས་ལ་དཀའ་ངལ་ཡོད་ན་དེབ་ལ་མར་ཕབ་ཡ་དེ་དཔེ་ཤུགས་ཆེན་པོ་སྟོན་གྱི་འདུག་ད་ཁྱེད་རང་ཚོ་དཔེ་ཕན་ཡོན་ཤུགས་ཆེན་པོ་ཕན་ཤུགས་ཆེན་པོ་ཐོགས་ཡ་གི་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ལས་ཀ་དེ་ཚོ་གས་མ་འགྲུབ་དཀའ་ལས་འདྲ་བོ་འཕྲད་ཀྱི་ཡོད་ཨ་ནི་སེམས་ཁྲལ་མི་འདུག་ནེག་སི་10་ཌེ་སི་དེ་ལ་ཊ་རའི་བྱེད་ད་ར། ག་རེ་ཡིན་ནའི་མ་འགྲུབ་པ་མི་འདུག་ག་ཅི་ལ་ཁྱེད་རང་ཚོ་ནེག་སི་10་ཌེ་སི་དེ་དཔེ་ལ་ཀི། ཁྱེད་རང་ཚོ་ལ་ཀི་ཌེ་སི་རེད་འདུག་ད་དངོས་གནས་རེད་འདུག་ད་སོ་སོ་སོ་ད་དངོས་གནས་ང་ལམ་འགྲོ་ཡག་པོ་རྒྱུག་རེད་ལབ་ནས་སོ་སོ་སོ་ཡིད་ཆེས་ཁྱེར་ནས་ར། ཨ་ནི་ག་རེ་ལས་ཀ་བྱེད་ག་འགྲོ་ནས་མ་འགྲུབ་པ་ཡིན་འདྲ་མི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཨ་ཅི་ནེག་སི་ཀར་ཌི། ཨོ་ཁེ། ཨ་ནི་ནེག་སི་ཀར་ཌི་ག་རེ་སླེབས་ཀྱི་འདུག་ལབ་ན། བསམ་བློ་སྒང་ལ་ཁྱེད་རང་ཚོ་དཔེ་ཤརཔ་ཆགས་ཡ་ར། བསམ་བློ་དཔེ་ཡག་པོ་བཏང་ཐུབ་ཡ། བསམ་བློ་ཐག་ཆོད་པོ་ཆགས་ཡ་ཞིག་མེད། ཨ་ནི་དཔེ་ད་མའིན་ཌི་ཤརཔ་འདྲ་བོ་ཆགས་འགྲོ་ཡ་ཞིག་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ག་རེ་འདྲ་བོ་ཅིག་སྦྱང་དགོས་བསམ། སློབ་ཕྲུག་དེ་ཚོ་ནི་ག་རེ་འདྲ་བོ་ཅིག་སྦྱང་དགོས་བསམ་གྱི་ཡོད་པ་ཡིན་ནའི་ར། སྦྱང་ཡ་ལ་ཅིག་ལམ་སང་ཤིང་ཐུབ་མཁན་ར། ལམ་སང་འགོ་ཚུགས་ཐུབ་མཁན། ནམ་རྒྱུན་འགོ་ཚུགས་ཡ་ལ་དེ་དཀའ་ལས་འཕྲད་ཀྱི་ཡོད་པ་ཡིན་ནའི་ར། ལམ་སང་འགོ་ཚུགས་པོ་ཆགས་དཔེ་ད་ག་ལབ་ར། བློ་འཛིན་དེ་ཚོ་དཔེ་ཡག་པོ་བྱེད་ཐུབ་ཡ་ཞིག་མེད། སོ་སོ་ངག་ཐོག་ཟིན་ཡ་དེ་ཡོད་ར། བློ་འཛིན་བྱེད་འོ་དེ་ཚོ་དཔེ་ཡག་པོ་བྱེད་ཐུབ། དཔེ་མའིན་ཌི་དཔེ་ཤརཔ་ཆགས་ཀྱི་འདུག་ཁྱེད་རང་ཚོ་ར། གཅིག་བྱས་ན་ཁྱེད་རང་ཚོ་ཡང་ཞོགས་པ་ཡང་ཡར་སྔ་ལངས་མེ་ཌི་ཊེ་ཤན་འདྲ་བོ་བྱེད་ར། ད་ཨེ་འདྲ་བྱེད་ཡིན་གྱི་ར། ཨ་ནི་འོ་དེ་འདྲ་བྱེད་དུས་ཨ་ནི་ཡང་ན་དེ་ཁོར་ཡུག་གཙང་མ་ཨེ་འདྲ་ཡོད་ས་ལ་ཡོད་ར། ཞོགས་པའི་གི་རླུང་དེ་དཔེ་གཙང་མ་ཡོད་ར། དེ་འདྲའི་གང་སྐབས་སུ་ཡི་གེ་སྦྱང་ཡས་འགྲོ་ད་ཡང་དགོང་དག་དེ་ཕྱི་པོ་ལ་ཁུ་སིམ་པོ་ཆགས་དུས་ཡི་གེ་ཡག་པོ་སྦྱང་ཡས་འདྲ་འདུག་ཁ་ཤས། འོ་དེ་འདྲའི་སྦྱང་བ་ཡིན་ནའི་པ་ད་སོ་སོ་ག་ལབ་རེད། ནེག་སི་10་ཌེ་སི་དེ་ལ་ག་རེ་ཅིག་སྦྱང་ག་འགྲོ་ནས་དཔེ་མའིན་ཌི་ཤརཔ་ཆགས་ཡས་ཞིག་མེད། སོ་སོ་མའིན་ཌི་ཤརཔ་ཆགས་ག་རེ་ནས་སྦྱང་ཐུབ་མཁན་དཔེ་ཤེས་པ་མྱུར་པོ་ལ་ཡིན་ར། དཔེ་ཤེས་པ་མྱུར་པོ་ཆགས་ཡ་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་ད་སློབ་ཕྲུག་འདྲ་བོ་ཡིན་པ་ཡིན་ནའི་མི་ཆེ་ཡ་དེ་ལས་ཀ་ག་རེ་ཐོག་ལ་དེ་མའིན་ཌི་ཀླད་པ་བེད་སྤྱོད་བཏང་ནས་ལས་ཀ་བྱེད་ཀྱི་ཅིག་ཡོད་ར། དེ་ཚོ་ལ་དཔེ་ཡག་པོ་བྱེད་ཐུབ་ཡ། དཔེ་ཐག་ཆོད་ཐུབ་ཡ། ག་རེ་ནས་དཔེ་ཡག་པོ་བྱེད་ཐུབ་ཡ། གཅིག་སོ་སོ་ག་ལབ་རེད། ཀི་རི་ཨེ་ཊི་བི་ཊི་སྒང་ལ་ལས་ཀ་བྱེད་མཁན་དེ་འདྲ་ཡོད་ར། ཀི་རི་ཨེ་ཊིབ་ཕིལ་ཌི་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ཡི་ཆེད་དུ་ཡ་ནེག་སི་10་ཌེ་སི་དཔེ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན་ར། འོ་དེ་འདྲ་ཞིག་སྟོན་གྱི་འདུག་ཨ་ནི་ནེག་སི་ཀར་ཌི་ག་རེ་འདུག་ཨོ་ཁེ། ཨ་ནི་འོ་དེ་རེད་ཤག་སེམས་ལ་དཔེ་ཞི་བདེ། ཨ་ནི་སོ་སོ་ཡག་པོ་འགྲོ། ཨ་ནི་ཡག་པོ་ག་རེ་ཡིན་ནའི་སོ་སོ་ཡག་པོ་འགྲོ། ལས་ཀ་ག་རེ་བྱེད་ག་འགྲོ་ནའི་བྱ་བ་ལམ་འགྲོ་ཡོང་། ཨ་ནི་སོ་སོ་དཔེ་ཀླད་པ་ཡིན་ནའི་དཔེ་ཤརཔ་འགྲོ་ཆགས། ཨ་ནི་དེ་ག་རེ་གཟུགས་པོ་འཕྲོད་བསྟེན་སྒང་ལ་ནི་སོ་སོ་ཡག་པོ་དེ་འདྲ་བྱེད་དུས་ལྷོད་ལྷོད་ག་ལེ་ག་ལེ་ལྷོད་ལྷོད་འགྲོ་ཆགས། སེམས་པ་སྐྱིད་པོ་འགྲོ་ཆགས། གཟུགས་པོ་བདེ་པོ་འགྲོ་ཆགས་ཡོང་དུས་ལས་ཀ་ག་རེ་བྱེད་ག་འགྲོ་ནའི་འགྲུབ། ཨ་ནི་སོ་སོ་ལ་ནེམ་ཕེམ་མ་ནི་དེ་ཚོ་རག་ཡོང་དུས་ཨ་ནི་ག་འདྲ་ཆགས་ཀྱི་རེད། མི་ཨི་མོ་ཤ་ནལ་ཡིན་ནའི་དཔེ་ཁྱེད་རང་ཚོ་བེ་ལེན་སི་འགྲོ་ཆགས་དུས་མི་ག་འདྲ་ཆགས་ཀྱི་རེད། ཀོན་ཕི་ཌེན་སི་ར་དཔེ། སྤོབས་པ་ཤུགས་ཆེན་པོ་སླེབས་ཐུབ་ར། འོ་དེ་འདྲ་ཅིག་སྟོན་གྱི་འདུག་སྤོབས་པ་དཔེ་ཤུགས་ཆེན་པོ། ནེག་སི་10་ཌེ་སི་དེ་ཁྱེད་རང་ཚོ་ར། སྤོབས་པ་ཡ་དཔེ་ཤུགས་ཆེ། ད་ངས་བྱེད་ཐུབ་འདུག་ངས་དཀའ་ལས་རྒྱག་ཐུབ་འདུག་ལབ་ཡ་ཅིག་འོ་དེ་འདྲ། ཨ་ནི་ཁྱེད་རང་ཚོ་ཀི་རི་ཨེ་ཊིབ་ཕིལ་ཌི་ལ་ཡོད་མཁན་དེ་ཚོ་ཡིན་ནའི་དཔེ་ཡག་པོ་འདུག་སློབ་ཕྲུག་དེ་ཚོ་ཡི་ཆེད་དུ་ཡིན་ནའི་དཔེ་ཡག་པོ་འདུག་འཕྲོད་བསྟེན་སྒང་ལ་བསམ་བློ་བཏང་དེ་འདྲ་བྱེད་མཁན་ཡིན་ནའི་དཔེ་ཡག་པོ་འདུག་ཁྱེད་རང་ཚོ་ར། གཟུགས་པོ་ལ་དེ་ན་ཚ་དཀའ་ངལ་འདུག་ག་རེ། སེམས་ལ་ན་ཚ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཡི་ཆེད་དུ་ནེག་སི་10་ཌེ་སི་དཔེ་ཡག་པོ་འདུག་ཨ་ནི་སོ་སོ་ག་རེ་ནེམ་ཕེམ་མ་ནི་དོན་དག་ལ་དེ་དཀའ་ལས་རྒྱབ། ཀ་རི་ཡར་ཡག་པོ་བཟོ་གི། ནེམ་ཕེམ་བཟོ་གི། སྐད་གྲགས་ཆེན་པོ་བཟོ་གི། དེ་འདྲའི་ཐོག་ལ་འགྲོ་མཁན་དེ་ཚོ་ཡིན་ནའི་དཔེ་ཡག་པོ་འདུག་ལབ་ནས་ཞུ་ཡ། ནེག་སི་10་ཌེ་སི་ཡོད་ར། ཨ་ནི་ཁྱེད་རང་ཚོ་ཨི་མོ་ཤ་ནལ་ཡིན་ནའི་ནེག་སི་10་ཌེ་སི་ལ་དཔེ་ཞི་བ་བེ་ལེན་སི་སྒང་ལ་བསྡད་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཨོ་ཁེ། བྱི་བ་ལོ་ད་ཚོ་ཁྱེད་རང་ཚོ་ག་ཅི་ནེག་སི་10་ཌེ་སི་ད་དཔེ་སྙིང་རྗེ་མོ་འདུག་ད་ར། བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ཚང་མ་དཔེ་གའི་ཌེན་སི་འདུག་ཨ། ནད་པ་དེ་ཚོའི་ཆེད་དུ་ཡང་སོ་སོ་སེམས་ཀྱི་དེ་དཀའ་ངལ་ཡོད་མཁན་དེ་འདྲ་ཡིན་ན་ཡི་གེ་བྲིས་དགོས་ཡ་དེ་ཚོ་གའི་ཌེན་སི་འདུག་ཨ། སོ་སོ་ག་ལབ་དགོས་རེད། ཨ་ནི་བྷི་ལེ་སིང་སི་ནས་འདུག་ཨ། སོ་སོ་ག་རེའི་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་འབྲས་བུ་དཔེ་ཡག་པོ་ཐོན་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ནེག་སི་10་ཌེ་སི་དེ་དཔེ་སྙིང་རྗེ་མོ་འདུག་ཨ་ནི་སོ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 ་ལ་ག་རེ་ག་རེ་ཡི་དཀའ་ངལ་འཕྲད་ཀྱི་ཡོད་དེ་ཚོ་ཚང་མ་ལ་སོ་སོ་སོ་ཡི་མེ་སེ་ཇི་དེ་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་བརྙན་ཐུང་དེ་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། འོ་ནི་ཁྱེད་རང་གི་ལོ་ད་གླང་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ནེག་སི་10་ཌེ་སི་ར། ཁྱེད་རང་གི་ད་ལྟ་བརྙན་ཐུང་འདི་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉིན་མོ་10་ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ག་རེ་ག་རེ་འདུག་འོ་འདི་སྐོར་ལ་ཡིན། ཨ་ནི་བརྙན་ཐུང་དེ་མུ་མཐུད་ནས་ལྷོད་ལྷོད་བྱས་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཀར་ཌི་ར་ག་རེ་སླེབས་ཀྱི་འདུག་ ཨོ་ཁེ། ད་ཁྱེད་རང་དེ་ཅིག་མཚན་ལ་གཉིད་མ་འགྲོ་ནས་དཀའ་ངལ་འདྲ་འཕྲད། སེམས་ལ་སེམས་ཁྲལ་མང་པོ་འདྲ་ཅིག་འཁྱེར་བསྡད་ཀྱི་ཡོད་པ་ཡིན་ན། གླང་ལོ་ད་ཚོ་ཁྱེད་རང་གཟུགས་པོ་འཕྲོད་བསྟེན་གྱི་ཐོག་ནས་སེམས་ལ་དཀའ་ངལ་ཤུགས་ཆེན་པོ་འཁྱེར། ཡང་ན་སེམས་ཁོ་རང་སྐྱིད་པོ་མེད་དེ་དཀའ་ངལ་ཤུགས་ཆེན་པོ་འཕྲད། ཡང་ན་རི་ལེ་ཤན་ཤིབ། ཡང་ན་སྤུན་ཀྱག་ཡང་ན་ནང་མི། ཨེ་འདྲ་སུ་གི་ཐོག་ལ་ཡིན་ནའི་སེམས་ཁྲལ་ཤུགས་ཆེན་པོ་འཁྱེར། སེམས་པ་སྐྱིད་པོ་མེད། ཨ་ནི་འོ་དེ་འདྲ་བྱས་ནས་ཁྱེད་རང་མཚན་ལ་གཉིད་མ་འགྲོ་ཡ་འདྲ་བོ་དང་། ཨ་ནི་སེམས་ཁྲལ་ཤུགས་ཆེན་པོ་ཀླད་པ་ནང་ལ་སྐད་ཆ་མང་པོ་སྐོར་ར་བརྒྱབ་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཁྱེད་རང་ད་ལྟ་སི་ཅུ་ཨེ་ཤན་དེ་འདྲའི་འདྲ་བོ་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད། ཉི་མ་ནེག་སི་ཉི་མ་10་དེ་ནང་ལ་ཁྱེད་རང་ཚོ་འོ་དེ་ཚང་མ་ལས་མར་ཐར་འགྲོ་ཡ་གི་སྟོན་གྱི་འདུག་སེམས་པ་སྐྱིད་པོ་ལྷོད་ལྷོད་ཆགས་ཐུབ་ཡ་གི་སྟོན་གྱི་འདུག་ཨ་ནི་འོ་དེ་གི་ཆེད་དུ་ད་ཁྱེད་རང་ལ་གའི་ཌེན་སི་ག་རེ་ཡོད་རེད། སོ་སོ་ར། ད་ཡག་ཨེ་འདྲས་ག་རེ་ག་རེ་འདུག་པོ་སི་ཊིབ་ག་རེ་ག་རེ་འདུག་སོ་སོ་མི་ཚེ་ནང་མི་ཚང་མའི་མི་ཚེ་ནང་ལ་ནེ་གེ་ཊིབ་ཡང་ཡོད་རེད། པོ་སི་ཊིབ་ཡང་ཡོད་ར་ར། དེ་དུས་པོ་སི་ཊིབ་ཕྱོགས་ལ་ཤུགས་ཆེན་པོ་དེ་བསམ་བློ་ཤུགས་ཆེ། ག་ཅི་ལབ་ན་ཁྱེད་རང་གི་ཕྱོགས་ལ་ཡང་ཨེ་འདྲས་རེད་མི་འདུག་སྡུག་ག་རྐྱང་རྐྱང་རེད་མི་འདུག་ད་ཡག་ཐག་ཆོད་ཡོད་རྒྱུ་ཡང་མང་པོ་དཔེ་འདུག་ར། སོ་སོ་ཨེ་འདྲས་རྩིས་རྒྱབ་པ་ཡིན་ན། འོ་དེ་འདྲས་ཡག་ག་ཕྱོགས་ལ་དེ་ཅིག་དོ་སྣང་བྱེད་ཡ་འགོ་ཚུགས་ད་ར། སོ་སོ་འོ་ངའི་མི་ཚེ་འདི་ནང་ལ་ཡག་ག་ཅིག་ག་རེ་འདུག་ཨ་ལབ་ནས་སོ་སོ་ཞོགས་པ་ནས་ལངས་པ་དང་ད་དེ་རིང་ངའི་མི་ཚེ་ནང་ལ་ཡག་ག་ཨེ་འདྲས་ག་རེ་ག་རེ་འདུག་ང་རྩིས་རྒྱག་གི་ཡིན་ད་ལབ་བྱས་ཡ། འོ་དེ་འདྲས་འགོ་ཚུགས་ད་ར། ཨ་ནི་ཁྱེད་རང་གི་ནེག་སི་10་ཌེ་སི་དེ་ནང་ལ་དཔེ་གཉིད་སྐྱིད་པོ་ཁུག་ཡ། སེམས་པ་སྐྱིད་པོ་བསྡད་ཐུབ་ཡ། སེམས་ལ་ཞི་བདེ་ཤུགས་ཆེན་པོ་ཐོབ་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ཅིག་སེམས་ལ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཁྱེད་རང་ཚོ་ཡང་ཁ་ཤས་ཅིག་བྱེད་དུས་སྙིང་རྗེ་དང་ཡང་ཡིག་རྒྱུགས་བཏང་རི་ཛལ་འདྲ་བོ་ལ་སྒུག་བསྡད་འདྲ་བོ་དང་། ཡང་ཅིག་ག་རེ་ལས་ཀ་ག་རེ་ཅིག་ཨེ་པ་ལའི་བྱས་ཤག་འོ་འདི་ལ་སྒུག་བསྡད་འདྲ་བོ་དང་། ཨ་ནི་མ་སླེབས་ནས་དཔེ་སེམས་ཁྲལ་བྱས་ཅི་མེད། འོ་དེ་འདྲ་སེམས་ཁྲལ་ཤུགས་ཆེན་པོ་འདྲ་བོ་ཞིག་འགྲོ་བསྡད་ས་རེད་ངའི་སེམས་པ་ལ། ཡང་ཁ་ཤས་བྱེད་དུས་སྙིང་རྗེ་རི་ལེ་ཤན་ཤིབ་སྒང་ལ་ར། ཡང་ནང་མི་སྤུན་མཆེད་ཀྱི་ཐོག་ལ་སེམས་ཁྲལ་བྱས། འོ་དེ་འདྲ་ཡིན་གྱི་རེད་ལབ་ནས་བསམ་གྱི་འདུག་ར། ག་རེའི་ཐོག་ལ་སེམས་ཁྲལ་ཡོད་པ་ཡིན་ནའི་དེ་ཅིག་ད་ལྟ་ཡང་སེམས་ཁྲལ་རང་བྱས་དེ་ནས་ཆོས་སྐྱེ་མེད་ཡ་ར། སེམས་ཁྲལ་མང་པོ་བྱས་ན། ག་རེ་ན་ཚ་བསགས་རོགས་ར་ར། སེམས་ལ་ན་ཚ་བསགས་རོགས་རེད། དེ་ཡིན་དུས་ཨ་ནི་སོ་སོ་ལ་ཡག་ག་འདྲ་ཡོད་པ་ར། དེ་འོ་དེ་འདྲ་རྩིས་རྒྱག་ཡ་གི་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། དེ་འདྲ་རྩིས་རྒྱག་དང་ནེག་སི་10་ཌེ་སི་ཁྱེད་རང་ཚོ་ལྷོད་ལྷོད་འདྲ་སྐྱིད་པོ་འདྲ་ར། སོབ་སོབ་འདྲ་ཆགས་ས་རེད། འོ་དེ་འདྲ་རྩིས་རྒྱག་པ་ཡིན་ན་རེད་ད། ཨ་ནི་ཁྱེད་རང་ཚོ་ལ་ཀར་གཉིས་པ་འདི། སེམས་ལ་དཔེ་ཞི་བདེ་སྤྱིར་བཏང་ནས་འོ་ནེག་སི་10་ཌེ་སི་ཁྱེད་རང་ཚོ་ཕྱོགས་ལ་ར་དཀའ་ངལ་ཡོད་མཁན་ག་རེ་ཡོད་པ་ཡིན་ནའི་སེམས་ལ་ཞི་བདེ་སླེབས་ཀྱི་འདུག་ལབ་ནས་ཞུ་ཡ། ཨ་ནི་ལས་ཀ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་གི་ཡོད་པ་ཡིན་ནའི་ད་ལྟ་ག་རེ་ཐོག་ལ་དཀའ་ལས་རྒྱག་གི་ཡོད་ཡིན་ནའི་འབྲས་བུ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་སློབ་ཕྲུག་ཡིན་པ་ཡིན་ནའི་སློབ་སྦྱོང་དཔེ་ཡག་པོ་སྦྱང་དེ་འདྲ་བྱེད་མཁན་དེ་ཚོ་ཡི་ཆེད་དུ་ར། ཨ་ནི་ད་ལྟ་ག་ལབ་དགོས་རེད། སོ་སོ་དངོས་གནས་ང་ཡག་པོ་སྦྱང་ཐུབ་ཀྱི་འདུག་ཨ་བསམ་ཡ། དཔེ་ཤེས་པ་མྱུར་པོ་ཆགས་ཐུབ་ཡ། ཨ་ནི་ག་ལབ་དགོས་རེད། ལས་ཀ་བྱེད་མཁན་དེ་ཚོ་ཡིན་ནའི་ལས་ཀ་ག་རེ་ཐོག་ལ་ག་རེ་དཀའ་ལས་རྒྱག་གི་ཡོད་ནའི་འབྲས་བུ་ཡག་པོ་འདུག་འབྲས་བུ་ཡག་པོ་དཔེ་འདོན་གྱི་འདུག་ནེག་སི་10་ཌེ་སི་ལ་ར། ཨ་ནི་ཁྱེད་རང་ཚོ་ག་རེ་ཐོག་ལ་ཡིན་ནའི་དཀའ་ལས་རྒྱབ་ཐུབ། བསམ་བློ་ཡིན་ནའི་དཔེ་ཡག་པོ་བཏང་ཐུབ་ཡ་འདྲ་བོ་དང་ར། ཤེས་པ་དཔེ་མྱུར་པོ་ཆགས། ཨ་ནི་ཁྱེད་རང་ཚོ་གི་ཨིན་ཊུ་ཨི་ཤན་པ་ཝར་དེ་ཚོ་དཔེ་ཤུགས་ཆེན་པོ་ཆགས་ཡ། དངོས་གནས་ཁོ་རང་ཧ་གོ་འགྲོ་ཡ་ཅི་མེད། སོ་སོ་ག་ལབ་ར། འོ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་ད། དེ་འདྲ་བྱས་ན་ཡག་པོ་མི་འདུག་ད་བསམ་ཡ་འདྲ་བོ། སོ་སོ་ཧ་གོ་འགྲོ་ཡ། འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ར། ནེག་སི་10་ཌེ་སི་ཁྱེད་རང་ཚོ་བ་ཅིག་བྱེད་དུས་ག་ལབ་རེད། སེམས་ལ་ཞི་བདེ། ཨ་ནི་ཨིན་ཊུ་ཨི་ཤན་ཤུགས་ཆེན་པོ། ཨ་ནི་ཌིབ་བྷི་རི་ཌིང་། ཨ་ནི་མེ་ཌི་ཊེ་ཤན་དེ་ཚོ་བྱས་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་ག་རེའི་ཐོག་ལ་དཀའ་ལས་རྒྱག་གི་ཡོད་ནའི་འོ་འདི་ལ་འབྲས་བུ་ཡག་པོ་འདུག་ཁྱེད་རང་ཚོ་རི་ཛལ་དང་དེ་འདྲའི་ཐོག་ལ་དཀའ་ལས་སེམས་ཁྲལ་བྱས་ནས་སྒུག་བསྡད་ཡོད་ནའི་སེམས་ཁྲལ་མི་འདུག་ལབ་ནས་ཞུ་ཡ་ཡིན། ཁ་ཤས་ཅིག་གི་ཆེད་དུ་ར། ཨ་ནི་སོ་སོ་ག་རེའི་ཐོག་ལ་དཀའ་ལས་རྒྱག་ག་འགྲོ་གི་ཡོད་ནའི་འབྲས་བུ་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི། ཨོ་ཁེ། ད་ཡང་དེ། ཁྱེད་རང་ཚོ་གོ་སྐབས་མང་པོ་ཅིག་ངའི་ལག་པ་ནས་ཤོར་འགྲོ་གི་འདུག་ཨ་ནི་ཡང་ན་ངའི་མི་ཚེ་ནང་ནས་རི་ལེ་ཤན་ཤིབ་ལ་ཡིན་ནའི་ང་མི་རེ་ག་རེ་རི་ལེ་ཤན་ཤིབ་ལ་མི་ཡག་པོ་འདི་ཐུག་གི་མི་འདུག་ང་ལ་ག་དུས་ནས་མི་འདུག་ཨ་འདི་མ་རབས་ཚ་བོ་འདི་དང་ཅིག་མ་འགྲིག་པ་འདྲ་རྐྱང་རྐྱང་ཅིག་བྱུང་བསྡད་ཀྱི་འདུག་འདུག་སོ་སོ་བསམ་ནས་འོ་འདི་ནས་སྐྱིད་པོ་མེད་རྒྱུ་འདྲ་ཅིག་སོ་སོ་སེམས་པ་ནང་ལ་དེ་འདྲ་བསམ་གྱི་ཡོད་པ་ཡིན་ནའི་རེད། ཨ་ནི་ཁྱེད་རང་ཚོ་ལ་འདི་སླེབས་ཀྱི་འདུག་ད། རི་ལེ་ཤན་ཤིབ་ར། འབྲེལ་བ་གི་ཨོ་ཕར་ཡག་པོ་ཅིག་སླེབས་འདུག་ཁྱེད་རང་མི་ཡག་པོ་ཅིག་ཐུག་ཡ་ཞིག་མི་འདི་ད་དངོས་གནས་མི་བཟང་པོ་ཡག་པོ་ཅིག་འདུག་ཨ་བསམ་ཡ་འདྲ་བོ། དེ་འདྲའི་ཁ་ཤས་ཁ་ཤས་སིང་གལ་ཡིན་མཁན་དེ་ཚོ་ཆེད་དུ་རེད་ད་ར། འོ་དེ་འདྲའི་ཨོ་ཕར་ཡག་པོ་ཅིག་སླེབས་འདུག་ཡང་ལས་ཀ་བྱེད་ཁ་ཤས་ལས་ཀ་ལ་དཔེ་དཀའ་ལས་རྒྱབ་འབྲས་བུ་ཞེ་དྲག་མ་འདུག་ངས་སོ་སོ་ག་རེ་ལ་དཀའ་ལས་རྒྱག་ག་འགྲོ་ནས་ཞེ་པོ་འབྲས་བུ་མི་འདུག་ལ་འདོད་པ་མ་ཁེངས། ཀ་རི་ཡར་སྒང་ལ་འདོད་པ་མ་ཁེངས་ནས་དེ་ངས་དེ་འདྲས་ཡོད་ར། ད་དེ་ཚོ་ཡི་ཆེད་དུ་ཡང་གོ་སྐབས་བཟང་པོ་ཨོ་པོར་ཅུ་ནི་ཊི་ཡག་པོ་ཅིག་ཁྱེད་རང་ཚོ་ཕྱོགས་ལ་ནེག་སི་10་ཌེ་སི་ནང་ལ་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་སློབ་ཕྲུག་དེ་ཚོ་ཡིན་ནའི་ད་ལྟ་བར་དུ་སློབ་སྦྱོང་ཡག་པོ་སྦྱང་ཐུབ་མི་འདུག་ང་ཡོང་གི་མི་འདུག་ང་འགྲིག་གི་མི་འདུག་ངའི་སྦྱང་རྒྱུ་དེ་ཚོ་འགྲིག་གི་མི་འདུག་ང་ག་རེ་སྦྱང་དགོས་ཡིན་ན། ང་ག་རེ་འགྲིག་གི་མེད་ཡིན་ན། ད་ང་ཡོད་འགྲིག་གི་ཡོད་ཡིན་ན་མེད་ན། སྦྱང་སྟངས་ཁོ་རང་འགྲིག་གི་ཡོད་ན་མེད་ན། འོ་དེ་འདྲ་ཁྱེད་རང་ཚོ་བསམ་བསྡད་ཀྱི་ཡོད་ཡིན་ན། ཁྱེད་རང་ཚོ་ལ་ལམ་སྟོན་བྱེད་མཁན་ནེག་སི་10་ཌེ་སི་ལ་ལམ་སྟོན་བྱེད་མཁན་ཡག་པོ་བྱེད་མཁན་ཡག་པོ་ཅིག་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨོ་ཁེ། འོ་དེ་འདྲ་འདུག་ཨ་ནི་ནེག་སི་10་ཌེ་སི་དེ་ཁྱེད་རང་ཚོ་གི་ཆེད་དུ་ཨོ་པོར་ཅུ་ནི་ཊི་ཡག་པོ་ཅིག་སླེབས་ཀྱི་འདུག་ད་ར། ནེག་སི་10་ཌེ་སི་ཡང་ན་དེ་ཨོ་པོར་ཅུ་ནི་ཊི་ཡག་པོ་དེ་ཁྱེད་རང་ཚོ་ཆེད་དུ་ནེག་སི་4་ཝིག་སི་ནང་སླེབས་ཀྱི་རེད་ལབ་ནས་ཞུ་ཡ་ར། 4་ཝིག་སི། ཨོ་ཁེ། དེ་གོ་ནས་ཨོ་པོར་ཅུ་ནི་ཊི་དེ་ཁྱེད་རང་ཚོ་གི་ཆེད་དུ་ཨོ་པོར་ཅུ་ནི་ཊི་ཡག་པོ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་ག་རེའི་ཐོག་ལ་སྒུག་བསྡད་ཡོད། ག་རེའི་ཐོག་ལ་སྒུག་བསྡད་ཡོད་ནས་འོ་འདི་ཐོག་ལ་ཨོ་པོར་ཅུ་ནི་ཊི་ཡག་པོ་སླེབས་ཀྱི་འདུག་ཁ་ཤས་ཅིག་ཡང་རི་ལེ་ཤན་ཤིབ་དེ་ཌིབ་ཚ་རུ་བཏང་དགོས་འདུག་དེ་སི་རི་ཡས་བཟོ་དགོས་འདུག་ཨེ་འདྲ་བསམ་མཁན་དེ་ཚོ་ཆེད་དུ་རི་ལེ་ཤན་ཤིབ་ན་དེ་ཌིབ་ཚ་རུ་འགྲོ་ཐུབ་ཡ། ཨ་ནི་སོ་སོ་ནེག་སི་ལེ་ཝེལ་སྒང་ལ་འགྲོ་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁ་ཤས་ཡང་ལས་ཀ་འགྲོ་ཅིག་ལས་ཀ་གོ་སྐབས་བཟང་པོ་ཡག་པོ་ཅིག་ཨོ་པོར་ཅུ་ནི་ཊི་ཅིག་ལ་སྒུག་བསྡད་ཡོད་ན་ལས་ཀ་ཡང་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཁ་ཤས་ཅིག་ཆེད་དུ་ཡང་སོ་སོ་ད་ལྟ་ག་རེ་འགྲོ་ཅིག་བྱེད་དགོས་ཡིན་གོ་མ་ཚུགས་ནས་ད་ཨེ་འདྲ་འགྲོ་དེ་དེ་ མཁན་ཡོད་པ་ཡིན་ན་དེ་ཚོ་ཡི་ཆེད་དུ་ཡ་ད་ཡང་ཨོ་དེ་འདྲ་ཅིག་བྱས་ན་ཡག་པོ་འདུག་ཨ་བསམ་ཡ་ཅིག་ར། སོ་སོ་དཀོན་མཆོག་གི་ blessings ཁྱེད་རང་ཚོ་ཕྱོགས་ལ་ཨོ་དེ་འདྲ་སྙིང་རྗེ་མོ་ཅིག་བཏང་གི་འདུག་ར། འོ་འདི་ཁྱེད་རང་ཚོ་ blessings དེ་ཟིན་ཐུབ་པ་བྱེད་དགོས་འདུག blessings དཔེ་སྙིང་རྗེ་མོ་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་གི་ next་10་days དེ་ད་ celebration party དེ་སྐྱིད་སྐྱིད་བཏང་ཡ་དགའ་དགའ་སྤྲོ་སྤྲོ་བྱེད་ནས་དེ་ཡ་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་ད་ལྟ་ག་ཚོད་སེམས་ནང་ལ་དཀའ་ལས་ག་རེ་ཡོད་ཨ་ཡིན་ནའི་ར། next་10་days དེ་ཁྱེད་རང་ཚོ་སྐྱིད་པོ་ཡག་པོ་འགྲོ་ཐུབ་ཡ་གི་སྟོན་གྱི་འདུག་ཨ་ནི་གོ་སྐབས་བཟང་པོ་ཡང་སླེབས་ཀྱི་འདུག་གོ་སྐབས་བཟང་པོ་སླེབས་ཡ་གི་དེ་གཉིས་ཐམ་པ་ཀར་གཉིས་ཐམ་པ་སླེབས་ཚར་ད་དེ་དོ། འོ་དེ་འདྲ་ཅིག་གོ་སྐབས་བཟང་པོ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཁྱེད་རང་ཚོ་ཕྱོགས་ལ་སེམས་ཁྲལ་མི་འདུག་ཨ། ཨ་ནི། ཁྱེད་རང་ཚོ་སྤྱིར་བཏང་ནས་ར། emotionally དེ་ཞིག་སེམས་པ་དཔེ་སྐྱིད་པོ་མི་སྐྱོ་འོ་འདི་ད་གི་ད་དེ་ཀར་དེ་མང་པོ་སླེབས་ཀྱི་འདུག་དེ་སེམས་ལ་དེ་ཞིག་ཞི་བདེ་ཞེ་དྲག་མི་སྐྱོ་འགྲོ་ཞིག་ར། སེམས་ལ་ཞི་བདེ་ཞེ་དྲག་མི་སྐྱོ་ཡང་ན་ལུས་དཔེ་བདེ་བོ་མི་སྐྱོ་དེ་ཅིག་ར་ anxiety འགྲོ་དང་ཨ་ནི་ལུས་ཡིན་ནའི་ཞེ་དྲག་བདེ་བོ་མི་སྐྱོ་འོ་དེ་འདྲ་ཁ་ཤས་ཅིག་དེ་འདྲ་ཡོད་ས་རེད། དེ་ཚོ་གི་ཆེད་དུ་ཡིན་ནའི་ next་10་days དེ་ལ་ཁྱེད་རང་ཚོ་ག་རེ་ལབ་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་ལམ་ཁ་རག་འགྲོ་གི་འདུག་ཁྱེད་རང་ཚོ་ལ་ར། next་10་days དེ་ལ་ཁྱེད་རང་ཚོ་ལ་ག་རེ་ག་རེའི་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་འདི་དཀའ་ངལ་དེ་ནི་མར་ག་འདྲས་འདོན་དགོས་རེད། འོ་དེ་གི་ལམ་ཁ་དེ་ཁྱེད་རང་ཚོ་ལ་རྙེད་ཀྱི་འདུག་ལབ་ནས་ཞུ་ཡ་ཡིན་ར། ཁྱེད་རང་ཚོ་ག་རེའི་ཐོག་ལ་དཀའ་ངལ་འཕྲད་སྡོད་ཀྱི་ཡོད་པ་ཡིན་ནའི་འོ་དེ་གི་ལམ་ཁ་དེ་རྙེད་ཀྱི་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་དེ་འདྲའི་ལམ་ཁ་གཉིས་འགྲོ་ option གཉིས་འགྲོ་ར། ད་ང་ག་འདི་གདམ་དགོས་ཡོད་གོ་མ་ཚོར་ནས་དེ་གཉིས་ཡོད་པ་ཡིན་ན་ཨ་ནི་སོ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 ་deep བསམ་བློ་བཏང་སོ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 ་ལ་སྐད་ཆ་དྲིས་ནས་ཨ་ནི་ཐག་ཆོད་ལབ་ནས་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་སོ་སོ་སོ་ཡི་བསམ་བློ་བཏང་སོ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 ་ཡི་ཏིས་ meditation འདྲ་བོ་བྱས་སོ་སོ་སོ་དྲི་བ་བཀོད་སོ་སོ་སོ་ར་ deep breathing བྱས་འོ་དེ་འདྲ་བྱས་ཨ་ནི་སོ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 ་ཡི་ཀླད་པ་ནས་རང་བཞིན་གྱི་དེ་ག་རེ་ answer འདི་ར་སོ་སོ་ལ་རག་འགྲོ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ད་དེ་ཁྱེད་རང་ཚོ་ག་རེའི་ཐོག་ལ་འདོད་པ་ཁེངས་ཀྱི་མེད་པ་ཡིན་ནའི་རེད་ད་འོ་ཡི་གླང་ལོ་ད་ཚོ། next་10་days ནང་ལ་ཁྱེད་རང་ཚོ་ར་གོ་སྐབས་བཟང་པོ་སླེབས་ཀྱི་འདུག་འོ་འདི་ཟིན་ཐུབ་པ་བྱེད་དགོས་འདུག་ར། གོ་སྐབས་ཁྱེད་རང་ཚོ་ག་རེ་ཐོག་ལ་སྒུག་བསྡད་ཀྱི་ཡོད་ནའི་འོ་འདི་ relationship ཁ་ཤས་ relationship ལ་དཀའ་ངལ་ཁ་ཤས་ career སྒང་ལ་དཀའ་ངལ་ཁ་ཤས་སློབ་སྦྱོང་བྱེད་ས་དང་ཁོར་ཡུག་དང་དེ་འདྲའི་ཐོག་ལ་དཀའ་ངལ་ག་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་ར་ཏིས་ཅིག་ར་སེམས་པ་ཞི་བདེ་ཡོང་ཡའི་ཆེད་དུ་ག་བྱེད་དགོས་རེད། deep breathing རེད། meditation རེད་ད། ཨ་ནི་ meditation ཏིས་ཏིས་བྱས་སོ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 ་མཉམ་དུ་དུས་ཚོད་ཏིས་བཏང་ཨ་ནི་ deep breathing བྱས་དེ་ཤུགས་ཆེན་པོ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་སྤྱིར་བཏང་ནས་ར་སེམས་ལ་དཀའ་ངལ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ནའི་ཨ་ནི་ deep breathing བྱས་ meditation བྱས་འོ་དེ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ད་ཡང་གཞན་པ་ opportunity ག་རེ་འདྲ་བོ་ཅིག་སླེབས་ཀྱི་ཡོད་པ་ཡིན་ནའི་ཁྱེད་རང་ཚོ་གི་ intuition power དེ་ཤུགས་ཆེན་པོ་ཆགས་ཀྱི་འདུག་ར། དེ་ཡིན་དུས་ག་རེ་ཐག་ཆོད་མ་ཐུབ་ནས་དཀའ་ལས་འཕྲད་ཀྱི་ཡོད་པ་ཡིན་ནའི་སོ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 ་བསམ་བློ་ཡག་པོ་བཏང་ལབ་ཡ་ཤོག་འོ་དེ་སྟོན་གྱི་འདུག་ད་ར། next་10་days ཨ་ནི་གོ་སྐབས་བཟང་པོ་ནི་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ཤུགས་ཆེན་པོ་ཡོང་གི་འདུག་ར། དེ་ཡོང་ཡ་ད་ sure རེད་ཤག་ཁྱེད་རང་ཚོ་ལ་ཀར་གཉིས་ཐམ་པ་འོ་དེ་འདྲ་སླེབས་ཀྱི་འདུག་ག་རེ་ཐོག་ལ་སྒུག་བསྡད་ཀྱི་ཡོད་ནའི་གོ་སྐབས་བཟང་པོ་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ད་དེ་ relationship ཡིན་ནའི་རེད། དེ་ career སྒང་ལ་ཡིན་ནའི་དེ་སློབ་སྦྱོང་བྱེད་ས་ཡིན། ག་རེ་གི་ཐོག་ལ་ཁྱེད་རང་ཚོ་སྒུག་བསྡད་ཀྱི་ཡོད་ནའི་འོ་འདི་ཕྱོགས་ལ་འོ་འདི་གི་སྐོར་ལ་ཁྱེད་རང་ཚོ་ལ་ར་གོ་སྐབས་བཟང་པོ་ཅིག་ཚུར་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། འོ་འདི་ཟིན་ཐུབ་པ་བྱེད་དགོས་འདུག་འོ་ཡ། ཨ་ནི་གླང་ལོ་ད་ཚོ་ཁྱེད་རང་ཚོ་གི་ reading ད་གམ་ཞིག་ཡིན། ཨ་ནི་ག་ལབ་དགོས་རེད། བརྙན་ཐུང་འདི་ལ་ཁ་བཏགས་ channel ལ་ subscribe ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོ་ཁྱེད་རང་གི་ལོ་རྟགས་སྟག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་དེ་རིང་ནས་ཕན་ཆད་ཉི་མ་10་ནང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན་ར། ལྷོད་ལྷོད་བྱས་ནས། ཁྱེད་རང་གི་དང་པོ་ཀར་དེ་ག་རེ་སླེབས་འདུག་ལབ་ན། ཨོ་ཁེ། སྟག་ལོ་ད་ཚོ་ the Emperor ཁྱེད་རང་ཆེད་དུ་ Emperor སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་དཔེ་ག་ལབ་དགོས་རེད། མི་པ་ཝར་སོ་སོ་སོ་དཔེ་ཉི་མ་ next ཉི་མ་10་དེ་ག་འདྲས་ feel བྱས་སོང་ལབ། ང་དཔེ་ powerful ཡིན་ལབ་ཡ་ཅིག་དཔེ་སྤོབས་པ་མཐོན་པོ་ཁྱེར། ང་དཔེ་ powerful ཡིན། ང་ག་རེ་ད་མི་ཚེ་ནང་ལ་ཉམས་མྱོང་མང་པོ་བསགས་ཚར་ཡིན་ལབ་ཡ་ཅིག་ང་དཔེ་ཉམས་མྱོང་མང་པོ་ཡོད། ང་ཨོ་མགོ་སུན་པོ་ཡོད་ལབ་ཡ་ཅིག་གང་ལྟར་ད་སོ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 ་དཔེ་ར་ད་ confidence ཅིག་ feel བྱས་ཅིག་སྤོབས་པ་ཆེན་པོ་འགྲོ་ར། ངས་ག་རེ་བྱས་ནས་ངས་བྱེད་མ་ཐུབ་པ་མེད། ང་བྱེད་ཐུབ་ཀྱི་ཡོད་ལབ་ཡ་ཅིག་ངས་ད་ལྟ་བར་དུ་མི་ཚེ་ནང་ལ་ཉམས་མྱོང་མང་པོ་བསགས་ཚར་ཡིན། ད་ལོ་ཆུང་ཆུང་ཡིན་ནའི་རེད། ད་ང་ཉམས་མྱོང་ད་ལྟ་ལོ་ཆུང་ཆུང་ཡིན་ནའི་ང་ཉམས་མྱོང་དཔེ་བསགས་ཡོད་ལབ་ཡ་ཅིག་ད་ལོ་ཆེན་པོ་ཆེན་པོ་ཡིན་ན་ད་ཨ་ཅང་ཅང་ང་ཉམས་མྱོང་དཔེ་བསགས་ཡོད། ད་ང་ག་རུ་མགོ་ཚུགས་པོ་ཡོད། འོ་དེ་འདྲས་ཅིག་ར་སོ་སོ་སོ་དཔེ་སྤོབས་པ་ཤུགས་ཆེན་པོ་ཁྱེར། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་ཉམས་མྱོང་བསགས་བཞག་རྒྱུ་འདི་མི་གཞན་པ་ཁ་ཤས་ཅིག་གི་ཆེད་དུ་རེད། ད་མི་གཞན་པ་ལ་ཡང་ལམ་སྟོན་བྱེད་ཡ་རོགས་པ་བྱེད་ཡ་རོགས་པ་བྱེད་ཐུབ་ཡ་འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ཁྱེད་རང་ཚོ་ད་ལྟ་ད་དུང་ཡང་ང་ག་རེ་བྱེད་དགོས་ཐུག་ནས་ངས་བྱེད་ཀྱི་ཡིན་ལབ་ཡ་ཅིག་སེམས་ཤུགས་སྤོབས་པ་དཔེ་ཤུགས་ཆེན་པོ་ཁྱེར་ནས་ར། next་10་days དེ་ཁྱེད་རང་ཚོ་འོ་དེ་འདྲས་འདྲ་བོ་ཅིག་ད་དུང་ང་ལ་སྡུག་པོ་དཀའ་ངལ་འདྲ་བོ་ཅིག་ད་ལྟ་བར་དུ་མང་པོ་བྱུང་སོང་། ད་དུང་ང་ལ་མང་པོ་ཡོང་ནས་ངས་ handle བྱེད་ཀྱི་ཡིན་ལབ་ཡ་ཅིག་འོ་དེ་འདྲས་འདྲ་བོ་ར་སྤོབས་པ་དཔེ་ཤུགས་ཆེན་པོ་ཁྱེར་ནས་བསྡད་ཤག་ལབ་ནས་བཤད་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་དཔེ་ positive card ར། ཨ་ནི་དངོས་གནས་རེད་འདུག་ད་ཨ་ནི་སོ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 ་ཡིན་ནའི་ཅིག་དུག་ལོག་དེ་ཚོ་ཡིན་ནའི་སྙིང་རྗེ་མོ་འགྲོ་གོན། ཨ་ནི་སོ་སོ་ད་ལྟ་བར་དུ་ངས་དཀའ་ལས་མང་པོ་བརྒྱབ་ཡིན། འབྲས་བུ་ཡང་ཡག་པོ་དཔེ་ཐོན་སོང་ལབ་ satisfaction next་10་days ནང་ལ་ར། འདོད་པ་ཁེངས་འདོད་པ་ཚིམ་ཡ་ར། ད་ངས་དངོས་གནས་དཀའ་ལས་བརྒྱབ་ཡིན། ད་ང་ད་ ད་ལྟ་བར་དུ་པེ་ཤ་དང་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་ད་ང་པེ་ཤ་གི་དཀའ་ངལ་ཞེ་དྲག་མེད་ལབ་ཞིག་མེད། ཨ་ནི་ང་ག་རེ་དཀའ་ལས་བརྒྱབ་ནས་ངས་འབྲས་བུ་ཡག་པོ་འདོད་ཡོད། ད་ང་དེ་ཅིག་ལྷོད་ལྷོད་སོ་སོ་སེམས་པ་ཡ་སྐྱིད་པོ་བསྡད་ཀྱི་ཡོད། ལྷོད་ལྷོད་བྱེད་ཀྱི་སོ་སོ་སོ་ལ་དེ་ཅིག་དཔེ་དུག་ལོག་དེ་ཚོ་ཡིན་ནའི་དཔེ་སྙིང་རྗེ་མོ་གོན་གྱི་ཡོད། ད་ང་རང་ང་རང་གི་ཆེད་དུ་འགྲོ་སོང་དེ་བཏང་གི་ཡིན་ལབ་ཤག་ད་ལྟ་བར་དུ་ངའི་ནང་མི་སྤུན་མཆེད་གཉེན་གྲོགས་ད་སོ་སོ་ལ་ངས་ད་རོགས་པ་བྱེད་ཕ་མི་ལ་རྐྱང་རྐྱང་རོགས་པ་བྱེད་བསམ་བློ་བཏང་། ད་ད་ལྟ་ང་རང་ཡང་དེ་ཅིག་ང་རང་ང་རང་ལ་ཡང་འགྲོ་སོང་ཡག་པོ་བཏང་གི། ང་རང་ང་རང་ཡང་སྙིང་རྗེ་མོ་བཟོ་གི། ང་རང་ང་རང་ཡང་དཔེ་སྐྱིད་སྐྱིད་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་ཡིན་ལབ་ཤག་དཔེ་ད་ག་ལབ་དགོས་རེད། དཔེ་self love ལབ་དགོས་རེད། སོ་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 ལ་ཤུགས་ཆེན་པོ་བསམ་བློ་བཏང་། ཨ་ནི་དཔེ་སྐྱིད་པོ་དེ་ཅིག་ཁ་ལག་ཞིམ་པོ་ཞིམ་པོ་ཟ་ཡ་ར། དུག་ལོག་ཡག་པོ་ཡག་པོ་གོན་ཡ། ཨ་ནི་ཕར་ཚུར་སྤྲོ་འཆམ་སྐྱིད་པོ་འཆམ་འཆམ་འགྲོ་ཡ། ཨོ་ཁེ། འོ་དེ་དེ་ནི་ཁྱེད་རང་ཚོ་next་10་days ལ་self love དཔེ་ཤུགས་ཆེན་པོ་འདུག་ཁྱེད་རང་ཚོ་ར། སྟག་ལོ་ད་ཚོ་ར། ཨ་ནི་ཁྱེད་རང་ཚོ་གི་ད་next་10་days ནང་ལ་གཞན་པ་ཅིག་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ག་རེ་ཅིག་སྦྱང་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་པ་ཡིན་ནའི་འོ་དེ་ལ་དཔེ་དོ་སྣང་ཤུགས་ཆེན་པོ། ད་དེ་ཚོ་སློབ་ཕྲུག་དེ་ཚོ་ཡིན་ནའི་ད་སོ་སོ་ག་རེ་སློབ་ཚན་སྦྱང་གི་ཡོད། ག་རེ་སློབ་ཚན་སྒང་ལ་དབྱིངས་ཡོད་ར། འོ་དེ་སློབ་ཚན་དེ་ལ་དཔེ་ཤུགས་ཡག་པོ་རྒྱག་ཐུབ་ཡ་སོ་སོ་གི་ར། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་སོ་སོ་གི་སྐིལ་འདྲ་བོ་ཞིག་ད་ལྟ་སྦྱང་གི་ཡོད་པ་ཡིན་ནའི་སྐིལ་དེ་ལ་དཔེ་ཤུགས་ཡག་པོ་རྒྱག་སོ་སོ་གི་ད་ལྟ་བི་ཛི་ནེ་སི་འདྲ་བོ་ར་ནིང་བྱེད་ཀྱི་ཡོད་ན་བི་ཛི་ནེ་སི་ལ་དཔེ་ཤུགས་རྒྱག་ཡང་ཁ་ཤས་ཅིག་ད་སོ་སོ་ནང་ལ་ད་པཱ་ལགས་ཨ་མ་ལགས་མཉམ་དུ་དེ་ཡང་ན་སོ་སོ་ད་ཁྱོ་ག་སྐྱེ་དམན་བཟའ་ཚང་ནང་ལ་དེ་ཉིད་ཡིན་པ་ཡིན་ནའི་སོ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 ་ཡི་ད་ཁྱོ་ག་སྐྱེ་དམན་ད་སོ་སོ་གི་ཁྱོ་ག་སོ་སོ་སྐྱེ་དམན་ཡོད་ར། ད་སོ་སོ་ཡི་ཕ་མ་སོ་སོ་ཡི་སྤུ་གུ་སྤུན་མཆེད་དེ་འདྲས་ལ་དཔེ་བརྩེ་བ་ཡག་པོ་བྱེད་ཐུབ་ཡ། དངོས་གནས་ཁོ་ཚོ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཐུབ་ཡ་ར། ཕར་ཕྱོགས་སོ་སོ་ཡི་སྙིང་ཉེ་བོ་དེ་ལ་དོ་སྣང་དཔེ་ཤུགས་ཆེན་པོ་སྤྲད། བརྩེ་བ་དཔེ་ཤུགས་ཆེན་པོ་བྱེད་ཐུབ་ཡ། ལས་ཀ་ཡིན་ནའི་ག་རེ་ཡིན་ནའི་སོ་སོ་ཡི་དཔེ་དཀའ་ལས་རྒྱག་ཐུབ་ཡ། སོ་སོ་ཡི་ད་ལྟ་ག་རེ་འདྲ་བོ་ཅིག་སྦྱང་བཞིན་པ་ཡིན་ནའི་ར། ད་དགུང་ལོ་ཆེ་ཡ་དེ་ཚོ་གི་ད་ལྟ་ག་རེ་ད་མེ་ཌི་ཊེ་ཤན་བྱེད་སྟངས། སི་པི་རི་ཅུ་ཨལ་ལམ་ཁ་སྒང་ལ་འགྲོ་སྟངས། ཨ་ནི་ནང་ཆོས་སྦྱང་ཡ། ཨ་ནི་ག་ལབ་དགོས་རེད། ཡོ་ག་སྦྱང་ཡ། གཟུགས་པོ་འཕྲོད་བསྟེན་སྒང་ལ་ར། དེ་འདྲ་དེ་ཚོ་ཡིན་ནའི་དཔེ་སོ་སོ་སོ་འཕྲོད་བསྟེན་སྒང་ལ་དཀའ་ལས་རྒྱབ་ཐུབ་ཡ། ཡག་པོ་བཟོས་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག next་10་days དེ་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁ་ཤས་ཅིག་ད་ལྟ་ས་ཆ་འདི་ལ་ང་སྐྱིད་པོ་མི་འདུག་བསམ་དེ་ངས་དེ་འདྲ་ཡོད་པ་ཡིན་ན་ས་ཆ་གཞན་པ་ལ་འགྲོ་ཡ་རག་ཡ། འགྲོ་ཡ་གི་ཡང་ན་ད་སོ་སོ་ལ་བི་ཟ་ཨེ་པུ་རུབ་བྱ་ཡ་ར། འོ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ད་ལྟ་རི་ལེ་ཤན་ཤིབ་ནང་ལ་དཀའ་ངལ་འདྲ་བོ་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི་རི་ལེ་ཤན་ཤིབ་དེ་ཡང་ན་ཁྱེད་རང་ཚོ་འདི་ད་འདི་ནི་མ་ང་འདོན་ཤག་གོ་བསམ་གྱི་ཡོད་པ་ན་འདོན་ཐུབ་ཡ། next་10་days ནང་ལ་ར། next་10་days ཡང་ན་6་weeks ནང་ལ་དེ་བྱུང་རྒྱུ་རེད། ད་འདོན་ཐུབ་ཡ། ཨ་ནི་ཡང་ན་ས་ཆ་འདི་ལ་སྐྱིད་པོ་མི་འདུག་བསམ་ན་ས་ཆ་འདི་ནས་གཞན་པ་ལ་འགྲོ་ཐུབ་ཡ། ལས་ཀ་འདི་བྱེད་ས་འདི་ང་ཡག་པོ་མཐོང་གི་མི་འདུག་འདོད་པ་ཚིམ་ཚིམ་ཁེངས་ཁེངས་མི་འདུག་བསམ་ན་ལས་ཀ་འདི་ལ་ཡག་ག་རག་ཡ། བི་ཛི་ནེ་སི་འདི་ང་སྐྱིད་པོ་ཞེ་དྲག་མི་འདུག་བི་ཛི་ནེ་སི་འདི་གིས་ང་ལ་ཁེ་ཕན་ཞེ་དྲག་སྤྲད་ཀྱི་མི་འདུག་བསམ། སོ་སོ་ད་ལྟ་བི་ཛི་ནེ་སི་སི་མོལ་བི་ཛི་ནེ་སི་འདྲ་བོ་དང་བིག་བི་ཛི་ནེ་སི་ག་རེ་ཅིག་འདི་ཁེ་ཕན་ཞེ་དྲག་སྤྲད་ཀྱི་མི་འདུག་བསམ་ན་བི་ཛི་ནེ་སི་ཡག་ག་འགོ་ཚུགས་ཡ། འོ་དེ་འདྲ་ར། ཁ་ཤས་སེམས་པ་སྐྱིད་པོ་མེད། སེམས་ལ་དཀའ་ངལ་ཤུགས་ཆེན་པོ། བསམ་བློ་འདྲ་མི་འདྲ་འཁོར། དཔེ་ཨེན་ཛའི་ཊི་འདྲ་བོ་དང་སེམས་ལ་སྐྱིད་པོ་མེད་མཁན་དེ་འདྲ་ཡོད་པ་ཡིན་ནའི་དེ་ཚོ་ཡིན་ནའི་སེམས་ལ་ཞི་བདེ་ཐོབ་ཡ། ར། next་10་days འོ་འདི་འདྲ་སྟོན་གྱི་འདུག་ད་སེམས་ལ་ཞི་བདེ་ཐོབ་ཡ་ལ་ཁ་ཅིག་རེད། དེ་གཅིག་སོ་སོ་མེ་ཌི་ཊེ་ཤན་ར། self love དེ་very important རེད། ཨ་ནི་དེ་སྒང་ལ་ཨ་ནི་མེ་ཌི་ཊེ་ཤན་ར། ཨ་ནི་ཌིབ་བྷི་རི་ཐིང་ར། དེ་ཚོ་གི་དངོས་གནས་སེམས་ལ་ཞི་བདེ་ད་དེ་ཚོ་གི་སྤྲད་ཐུབ་རེད་ད་ར། ད་འོ་དེ་འདྲ་སོ་སོ་next་10་days ནང་ལ་འོ་དེ་འདྲ་ཕོ་ལོ་བྱེད་དུས་སེམས་ཡིན་ནའི་དཔེ་ལེ་ཝལ་མཐོན་པོ་སྐྱིད་པོ་ཞི་བདེ་སྒང་ལ་སླེབས་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་འདི་ར་དཔེ་གོ་སྐབས་བཟང་པོ་ཅིག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ད་འདི་ཡང་སོ་སོ་སློབ་སྦྱོང་བྱེད་ཀྱི་གོ་སྐབས། སི་ཀིལ་གསར་པ་འདི་སྦྱང་ཡས་ཀྱི་གོ་སྐབས། ཡང་ན་སོ་སོ་ག་ལབ་དགོས་རེད། རི་ལེ་ཤན་ཤིབ་ནང་ལ་འཛུལ་ཡས་ཀྱི། ད་སོ་སོ་ད་ལྟ་བར་དུ་ང་སིང་གལ་ཡིན། ང་ཅིག་ག་ལབ་དགོས་རེད། ང་སིང་གལ་ཡིན། ང་ལ་རི་ལེ་ཤན་ཤིབ་ཡག་པོ་ཅིག་རག་གི་མི་འདུག་ལབ་ལའིབ་ལ་ང་སིང་གལ་ཡིན། དཔེ་ལོན་ལི་ཕིལ་བྱེད་ཀྱི་འདུག་དེ་འདྲ་བསམ་གྱི་ཡོད་ན་དངོས་གནས་མི་ཅིག་ཡག་པོ་ཅིག་ར། ཚང་མ་ཡག་པོ་ཚང་སྐྱོ་ཅིག་མི་དེ་དཔེ་དངོས་གནས་འདོད་པ་ཁེངས་ཁེངས་ཡག་པོ་ཅིག་འདུག་ལབ་མཁན་ཅིག་གིས་སོ་སོ་ལ་ར་པྲོ་པོ་སལ་སླེབས་ཡ། འོ་དེ་འདྲ་མཉམ་དུ་འབྲེལ་བ་བྱུང་ཡ། འོ་དེ་འདྲ་སྟོན་གྱི་འདུག་ལས་ཀ་དང་དེ་འདྲའི་མ་འགྲིག་ནས་སྒུག་བསྡད་མཁན་དེ་ཚོ་ལ་ལས་ཀ་གོ་སྐབས་བཟང་པོ་འདྲ་སླེབས་ཀྱི་འདུག་དེ་ག་རེ་ཡི་གོ་སྐབས་ཡིན་ནའི་སོ་སོ་ག་རེའི་ཐོག་ལ་ད་ལྟ་སྒུག་བསྡད་ནས་འོ་དེ་ཕྱོགས་ལ་གོ་སྐབས་ཚུར་ཡོང་དུས་ཁྱེད་རང་དཔེ་emotionally satisfaction ཆགས་ཡ་ཞིག་མེད། འོ་དེ་འདུག་ད་ར། དཔེ་འདོད་པ་སེམས་གཏིང་ནས་འདོད་པ་ཚིམ་ཡ་དེ་ར། འོ་དེ་འདྲ་ཞིག་སྟོན་གྱི་འདུག་ཁྱེད་རང་ཚོའི་ཆེད་དུ་ཡང་རི་ལེ་ཤན་ཤིབ་ཀྱི་ཨོ་ཕར་འདྲ་སླེབས་ཀྱི་ཡོད་པ་ཡིན་ནའི་ད་རི་ལེ་ཤན་ཤིབ་དེ་འདི་དངོས་གནས་ང་རི་ལེ་ཤན་ཤིབ་ཡག་པོ་ཅིག་འདུག་ཨ་བསམ་ཡ། ཨ་ནི་སོ་སོ་ད་ལྟ་བར་དུ་རི་ལེ་ཤན་ཤིབ་ནང་ལ་ཡོད་ཡིན་ནའི་ད་ལྟ་བར་དུ་ཞེ་པོ་ཅིག་ཁྱེད་རང་ཚོ་ཌིབ་ཀ་ནེག་ཤན་དེ་སླེབས་ཐུབ་མེད་ན། ད་དངོས་གནས་ཁྱེད་རང་ཚོ་གི་ཌིབ་ཀ་ནེག་ཤན་སླེབས་ཐུབ་ཡ། ཁྱེད་རང་ཚོ་བར་ལ་ར་ཕར་ཚུར་དཔེ་བསམ་ཤེས་ཡག་པོ་བྱེད་ཐུབ་ཡ། བསམ་བློ་ཡག་པོ་འཁོར་ཐུབ་ཡ། ཕར་ཚུར་རེ་སི་པེག་ལབ་ཀྱི་ར་བརྩི་བཀུར་བྱེད་ཐུབ་ཡ། འོ་དེ་འདྲ་འདྲ་བོ་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཧོབས་ལ་གུཌ་ནིའུ་སི་སླེབས་ཡ། སོ་སོ་ལ་ཝ་དེ་འདྲས་འདུག་ཨ་ལབ་ནས་དཔེ་སོ་སོ་ཤོག་ཆགས་ཡ། གུཌ་ནིའུ་སི་ཟེར་འདྲ་ར། སོ་སོ་ལ་གུཌ་ནིའུ་སི་འོ་དེ་དཀོན་མཆོག་གི་བྷི་ལེ་སིང་རེད་ད་ར། ཁྱེད་རང་ཚོ་ལ་ར་གུཌ་ནིའུ་སི་སླེབས་ཀྱི་འདུག་ར། ཨ་ནི་ཝ་དེ་འདྲས་དེ་འགྲོ་ཡོད་ར། ད་སོ་སོ་ཅིག་གུཌ་ནིའུ་སི་རག་དུས་སོ་སོ་ག་འདྲས་བྱེད་ཀྱི་ཡོད་ར། སོ་སོ་དཔེ་ད་དགའ་ནི་ཅིག་ད་ཡེ་སེ་ལེ་བྷི་རེཊ་འགྲོ་ད་ག་འདྲས་བྱེད་ཀྱི་རེད། ད་གུཌ་ནིའུ་སི་འགྲོ་ཅིག་སོ་སོ་ཕྱོགས་ལ་ཚུར་ཡིན། འོ་དེ་འདྲས་གུཌ་ནིའུ་སི་ཤུགས་ཆེན་པོ་ཁྱེད་རང་ཚོ་ཕྱོགས་ལ་ཡོང་གི་འདུག་ད་དེ་གུཌ་ནིའུ་སི་དེ་གི་སོ་སོ་ད་ཡོད་ར། ཚང་མ་དཔེ་འདོད་པ་ཁེངས་ཡ། ད་ང་ཚོ་གི་ ག་ལབ་དགོས་རེད། དབང་པོ་ལྔ་ལབ་ར། དབང་པོ་ལྔ་ཚང་མ་དཔེ་འདོད་པ་ཁེངས་ཡ་དང་མིག་གིས་ནས་དཔེ་ད་བ་མཐོང་ནས་དཔེ་དགའ་ཡ། ཨ་ནི་ཨམ་ཅོག་ལ་ཡིན་ནས་འདི་སྐད་ཆ་འདི་good news འདི་གོ་ནས་དཔེ་དགའ་ཡ་ར། ད་དབང་པོ་ལྔ་ཚང་མ་དེ་ཨ་ནི་སོ་སོ་good news འདི་མི་ལ་ཕར་བཤད་དུས་དཔེ་ད་ག་ལབ་དགོས་རེད། བཤད་དུས་ཁོ་ར་དཔེ་སྐྱིད་པོ་བྱས་ནས་བཤད་ཡ་ད་འོ་དེ་འདྲ་ར། དཔེ་འདོད་པ་ཚིམ་ཡ་ཁྱེད་རང་ཚོ་ར། འོ་དེ་འདྲ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་next10 days ད་དཔེ་སྙིང་རྗེ་མོ་འདུག་ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་ཨ་ནི་སོ་སོ་ལ་message ག་རེ་ག་རེ་དགོས་ཡོད་འོ་འདི་ཏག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 ་རག་ཡོད་པའི་རེ་བ་ཡོད་ད། ཨ་ནི་channel འདི་ལ་subscribe ཨ་ནི་comment section ལ་ག་རེ་འདུག་སོ་སོ་ཚོར་བ་ཡོད་ན་འོ་འདི་ཚང་མ་comment section ལ་འབྲི་ཡ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡོས་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་ཡོས་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཨ་ནི་ཁྱེད་རང་གི་ཆེད་དུ་དེ་རིང་ནས་ཕན་ཆད་ཉི་མ་10་ནང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། Timeless Tarot ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་next10 days ར་ཉི་མ་10་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཡིན། ཨ་ནི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཁྱེད་རང་གི་དང་པོ་card ཁོ་ར་ག་རེ་སླེབས་ཀྱི་འདུག་ལབ་ན། ཨོ་ཁེ། ཁྱེད་རང་ཚོ་ཏིས་ཅིག་འདོད་པ་མ་ཁེངས་སེམས་པ་སྐྱིད་པོ་མེད། ད་सब कुछ छोड़ छाड़ के जाना है ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཅིག་situation འདྲ་བོ་ཅིག་སླེབས་བསྡད་ས་རེད། ཁ་ཤས་ཅིག་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ད་ཡང་ཨེ་འདྲ་མ་རེད། ད་ཡང་ལས་ཀ་དཔེ་དཀའ་ལས་རྒྱབ་ད་ཐང་ཆད་ད་ཏིས་ཅིག་ང་ག་ལབ་དགོས་རེད། trip འདྲ་བོ་ཆུང་ཆུང་ཅིག་ལེན་གྱི་སྐྱིད་སྐྱིད་བཏང་ག་འགྲོ་གི་ད་དངོས་གནས་ང་བསྡད་བསྡད་ངས་དཀའ་ལས་རྒྱབ་རྒྱབ་ངས་ཐང་ཆད་ལབ་ཡ་ཅིག་སོ་སོ་འོ་དེ་འདྲ། སློབ་ཕྲུག་དེ་ཚོ་ནས་དཔེ་སློབ་སྦྱོང་ལ་ཤུགས་ཆེན་པོ་འདོན་གནང་བྱས་ར། ད་university college ད་སོ་སོ་ཡི་གེ་སྦྱང་ས་དེ་ནང་ལ་འཛུལ་འཛུལ་ཡི་གེ་ད་མགོ་ན་སོང་ད་ཏིས་ཅིག་ཕར་ཚུར་ནང་ལ་འཁྱམས་འགྲོ་ངེས་འགྲོ་སོང་ནང་ལ་ནང་ལ་ལབ་ནས་རེད། གྲོགས་པོ་གྲོགས་མོ་དེ་ཚོ་ཡི་ཁོར་ཡུག་ད་ག་ལབ་དགོས་རེད། ནང་ལ་ལབ་ནས་རེད། ག་ཡིན་ནས་ཅིག་སོ་སོ་འདི་འཁྱམས་འགྲོ་ངེས་འགྲོ་སོང་ལབ་ཅིག་ད་སོ་སོ་ལོ་རྒན་པ་འགྲོ་ཡིན་པ་ཡིན་ནས་ད་ང་གནས་སྐོར་ཆོས་སྐོར་འགྲོ་ཞིག་འགྲོ་གི་ཡིན། དངོས་གནས་གནས་རྩ་ཆེན་པོ་ཡོད་ས་ལྷ་ཁང་དགོན་པ་རྩ་ཆེན་པོ་ཡོད་ས་འདི་བྱེད་ག་འགྲོ་གི་བླ་མ་རིན་པོ་ཆེ་རྩ་ཆེན་པོ་ཡོད་ས་འདི་ཞུ་ག་འགྲོ་གི་ཡིན་ལབ་ཅིག་མེད། སོ་སོ་དབང་འགྲོ་ཞུ་ག་འགྲོ་ལུང་འགྲོ་ཞུ་ག་འགྲོ་འོ་དེ་འདྲས་ཡིན་སྲིད་ཀྱི་རེད་ལབ་ནས་ཞུ་ཡ་ར། ད་གང་ལྟར་ཁྱེད་རང་ཚོ་གི་ད་ལྟ་གནས་སྐབས་སོ་སོ་ག་རེ་བྱེད་དུས་འོ་འདི་ཏིས་ཅིག་བཞག་ནས་ར་སོ་སོ་ཏིས་ཅིག་break འདྲ་བོ་ཅིག་ལེན་ངེས་འགྲོ་གི་ཡོད་ས་རེད་ལབ་ཞུ་ཡ་ཁྱེད་རང་ཚོ་ར། ཡང་ན་relationship ནང་ལ་ཁ་ཤས་ཅིག་བྱེད་དུས་ཡང་relationship འདི་ནང་ལ་རྙོག་འཛིང་རྙོག་དྲ་འཁྲུག་པ་ཕར་ཚུར་blame འདྲ་བོ་མང་པོ་ཅིག་བྱས་སོ་སོ་སྐྱིད་པོ་ཞེ་དྲག་མེད་པ་ཡིན་ན་གནས་སྐབས་ཅིག་ཏིས་ཅིག་ཁ་ཁ་བསྡད་ཀྱི་ཡིན་ལབ་ཡ་ཅིག་ར། ཏིས་ཅིག་relationship ནི་མ་ཡིན་break ལེན་གྱི་ཡིན་ལབ་ཡ་འདི་ཁ་ཤས་ཅིག་བྱེད་དུས་རེད། ད་ཁ་ཤས་ཡང་relationship ནང་ལ་ཡག་པོ་མེད་ན་ཡང་ལས་ཀ་བྱེད་ས་ད་ག་རེ་ཡིན་ནས་སོ་སོ་ཏིས་ཅིག་ད་ལྟ་ང་ཏིས་break ལེན་འདོད་འདུག་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ར། ཁྱེད་རང་ཚོ་next10 days དེ་ལ་འདྲའི་འདྲ་བོ་ཅིག་ཚོར་བ་བྱུང་ས་རེད། ཁྱེད་རང་ཚོ་ལ་སྤྱིར་བཏང་ནས་shocking news འདྲ་བོ་ཅིག་ར། news དཔེ་ཧང་སང་ཡ་དེ་འདྲ་རེད་ཨ་འདུག་ལབ་ཡ་ཅིག་མེད། འོ་དེ་འདྲའི་shocking news འདྲ་བོ་ཅིག་སླེབས་ཀྱི་འདུག་ར། ཁྱེད་རང་ཚོ་གི་ཡང་ད་ལྟ་ཁྱེད་རང་ཚོ་གི་ཡང་next10 days ནང་འདྲ་ཡིན་གྱི་རེད། ཡང་རྨང་གཞི་ཏིས་ཅིག་ར་ག་རེ་ཅིག་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡིན་ནས་དཔེ་རྨང་གཞི་ཡག་པོ་གཏིང་ཟབ་པོ་བཟོས་ནས་ཡག་པོ་སྦྱང་ཡ་ཅིག་basic ཡག་པོ་སྦྱང་གི་ཡིན་ལབ་ཡ་ཅིག་ལས་ཀ་བྱེད་མཁན་དེ་ཚོ་ནས་basic ནས་ཁོ་རང་ང་རང་ཡག་པོ་བཟོ་གི་ཡིན་ལབ་ཡ་ཅིག་སོ་སོ་དཔེ་ཡག་པོ་བཟོ་གི་ཡིན་ལས་ཀ་བྱེད་སྟངས་ལ་ར་career སྒང་ལ། business བྱེད་མཁན་ནས་ང་business གི་basic A to Z ང་ཡག་པོ་ཤེས་པ་བྱེད་ཀྱི་ཡིན་ལབ་ཅིག་འོ་དེ་འདྲ་འདུག་ད་ར། སོ་སོ་ག་རེ་ཅིག་ད་ལྟ་སྦྱང་གི་ཡོད་ནས་basic ཡག་པོ་བཟོས་དང་པོ། ད་ར་དགུང་ལོ་རྒན་པ་དེ་ཚོ་ཡིན་ནས་ད་spiritual སྒང་ལ་འགྲོ་ཡ་འགྲོ་ད་ནང་ཆོས་འགྲོ་སྦྱང་ཡ་ནས་ང་ནང་ཆོས་ཀྱི་དང་ཤོས་basic དེ་ཡག་པོ་སྦྱང་གི་ཡིན། དེ་བྱས་ནས་ནི་ཡ་འགྲོ་གི་meditation བྱེད་ཀྱི་ཡིན་ལབ་འགྲོ་ད་མེད་དེ་འདྲ་ནི་ད་physical health སྒང་ལ་བསམ་བློ་བཏང་མཁན་དེ་ཚོ་ནས་ད་ང་ད་ལྟ་བར་དུ་ང་ལ་ག་རེ་ཡི་གནོད་ཀྱི་ཡོད་ང་ད་ཆུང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 ་ནས་ཁོ་རང་ངས་ག་རེ་ག་རེ་གི་གནོད་ཀྱི་འདུག་ཟིན་ཐུབ་པ་བྱེད་ཀྱི་ཡིན་ལབ་ཅིག་སོ་སོ་གཟུགས་པོ་འཕྲོད་བསྟེན་བདེ་པོ་མེད་པ་ཡིན་ན་ག་རེ་གི་གནོད་ཀྱི་འདུག་འདི་ཧ་གོ་དགོས་གལ་ཆེན་པོ་ར། དེ་ཡིན་དུས་ནི་སོ་སོ་ང་basic ད་ང་དངོས་གནས་རྨང་གཞི་ཁོ་རང་ག་རེ་འགྲིག་མེད་ཡིན་ན་ངའི་གཟུགས་པོ་ལ་དེ་འདྲའི་ན་ཚ་ཡང་འདྲ་སླེབས་བསྡད་ཡ་འགྲོ་བསམ། ཨ་ནི་དཔེ་ད་སོ་སོ་ལ་ག་རེ་གནོད་ཀྱི་འདུག་ག་རེ་ཡི་ཕན་གྱི་འདུག་འོ་དེ་ཚང་མ་basic ཁོ་རང་ཡག་པོ་བཟོས་ཡ་ར། ཁྱེད་རང་ཚོ་འོ་དེ་འདྲ་འདུག་ཅིག་ར་སྟོན་གྱི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ཨ་ནི། ད་རེད་དེ་འཕྲོད་བསྟེན་སྒང་ལ་ཡིན་ནའི་སོ་སོ་དངོས་གནས་སྒོ་ནས་འཕྲོད་བསྟེན་སྒང་ལ་སླེབས་ཀྱི་འདུག་ད་འཕྲོད་བསྟེན་སྒང་ལ་ཡིན་ནའི་ད་སོ་སོ་གི་ཅིག་ཡག་པོ་དོ་སྣང་བྱས་བརྟག་དཔྱད་བྱས་སོ་སོ་ལ་ག་རེ་ཕན་གྱི་འདུག་ག་རེ་གནོད་ཀྱི་འདུག་ར། ཨ་ནི་ག་རེ་ཕན་གྱི་འདུག་འོ་དེ་ཚོ་ཡར་ལེན། ག་རེ་གནོད་ཀྱི་འདུག་འོ་དེ་ཚོ་སྤང་ཡ། ཨ་ནི་ག་རེ་གི་འཕྲོད་བསྟེན་སྒང་ལ་ཡག་པོ་ཡོང་གི་འདུག་སོ་སོ་འཕྲོད་བསྟེན་སྒང་ལ་ཤུགས་ཆེན་པོ་སླེབས་ཀྱི་འདུག་weight gain འདུག་ར། སོ་སོ་དཔེ་ད་weight gain ཤུགས་ཆེན་པོ་བྱས་ན་ཡང་weight lose བྱས་ལ་ང་diet ག་འདྲ་ག་འདྲ་ལེན་དགོས་ཡིན་ན་ལབ་ཡ་འགྲོ། ད་སོ་སོ་གཟུགས་པོ་འཕྲོད་བསྟེན་དེ་ཐང་པོ་བདེ་བོ་ཞེ་དྲག་མེད་པ་ཡིན་ན་འདི་ལ་ང་དཔག་པའི་ང་ཕན་ཡ་གི་ག་རེ་ག་སྨན་བཅོས་རིམ་པ་ཡིན་ན་ང་ག་འདྲ་ག་འདྲ་འགྲོ་ཅིག་བྱེད་དགོས་ཡིན་ན། ག་རེ་སྨན་རྒྱ་སྨན་བསྟེན་དགོས་ཡིན་ན་བོད་སྨན་བསྟེན་དགོས་ཡིན་ན་ག་རེ་ཡིན་ན་སོ་སོ་ལ་ག་རེ་ཡག་པོ་ཕན་གྱི་འདུག་ད་ག་རེ་ཡི་རྨང་གཞི་ཡག་པོ་བཟོས་ལབ་དུས་བོད་སྨན་རང་རེད། ད་ངའི་སེམས་པ་ལ་ཁྱེད་རང་ཚོ་ཏིས་ཅིག་གཟུགས་པོ་བདེ་བོ་མེད་ཐང་པོ་མེད། ཨ་ནི་རྨང་གཞི་ཡག་པོ་བཟོ་གི་ལབ་དུས་དངོས་གནས་བོད་སྨན་རང་རེད། ད་བོད་སྨན་གྱི་ཁ་ཅིག་ལ་ཡུན་རིང་པོ་ཟ་འོ་འདུག་ཨ་མ་གཞི་རྨང་གཞི་རྩ་བ་ནས་ཁོ་རང་ན་ཚ་མེད་པ་བཟོས་ཐུབ་ད། འོ་དེ་གི་ར་བོད་སྨན་འདི་རེད། ད་ང་ཚོ་རྒྱ་སྨན་འདི་གི་ཁ་ཅིག་རེད་ལབ་ན། ང་ཚོ་ད་རྒྱ་སྨན་ལབ་ཀྱི་ར། གཞན་པ་ཕྱི་སྨན་འདི་གི་ག་རེ་ལབ་ཀྱི་རེད་ལབ་ན། གནས་སྐབས་གནས་སྐབས་ན་ཚ་འདི་སེལ་ཐུབ་ཀྱི་འདུག་ཡིན་ནའི་རྨང་གཞི་ནས་དཔེ་མེད་པ་བཟོ་ཐུབ་ཡ་དེ་དེ་ཁག་པོ་མི་འདུག་ར། དེ་ཡིན་དུས་སོ་སོ་ཡང་འོ་དེ་རེད་འགྲོ་ཅིག་ག་རེ་དེ་ང་སྨན་འདི་ལེན་དགོས་ཡིན་ན་སྨན་བཅོས་རིམ་པ་ག་རེ་ལེན་དགོས་ཡིན་ན། ཨ་ནི་སོ་སོ་ད་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ནའི་ད་ང་སློབ་སྦྱོང་ད་སོ་སོ་ག་རེ་ཐོག་ལ་ཡག་པོ་ཅིག་སྦྱངས་ན་མ་འོངས་པ་ལ་ང་དཔེ་ཕན་ཡག་པོ་ཐོགས་ཀྱི་ཡོད་ན་ལབ་ནས་སོ་སོ་བསམ་བློ་ཡག་པོ་ད་དངོས་གནས་ད་མི་ཚང་མ་ད་rat race ཟེར་ན་ཅིག་ལབ་ཀྱི་འདུག rat race། ར་མི་ཚང་མ་རྒྱུག་ས་དེ་ལ་སོ་སོ་རྒྱུག་བསྡད་དེ་འོ་དེ་མ་ཡིན་པ་བྱས། ང་ང་རང་དངོས་གནས་ག་རེ་ལ་དབྱིངས་འདུག་ལབ་ཆོག་ད་རྩད་གཅོད་བྱས་ཆོག་ད་སོ་སོ་བསམ་བློ་བཏང་ཡས་ཆོག་ང་ང་རང་ལ་ག་རེ་དབྱིངས་འདུག་ང་ག་རེ་དབྱིངས་ཡོད་རྒྱུ་དེ་གི་རྗེས་མ་ང་རང་ལ་ག་རེ་ཕན། ང་ད་ལྟ་སྦྱངས་བཞག་པ་ཡིན་ན་རྗེས་མ་ང་རང་ལ་ག་འདྲས་ཕན་ཐོགས་ས་རེད། དངོས་གནས་ཕན་ཐོགས་ས་རེད་ཐོགས་ས་མ་རེད། འོ་དེ་འདྲས་ར་རྩད་གཅོད་བྱས་ར། གཟུགས་པོ་འཕྲོད་བསྟེན་ཡིན་ནའི་ད་ང་ཡོ་ག་འདྲ་བོ་ཅིག་སྦྱངས་བཞག་པ་ཡིན་ན་ཡོ་ག་དེ་གི་རྗེས་མ་ང་ལ་ག་འདྲས་འདྲ་བོ་ཅིག་ངའི་འཕྲོད་བསྟེན་སྒང་ལ་ག་འདྲས་ཅིག་ཕན་ཐོགས་ཀྱི་ཡོད་ན་ལབ་ཡ་འདྲ་བོ་དང་ར། སོ་སོ་ག་རེ་ཐོག་ལ་ཡིན་ནའི་རེད། ད་འོ་དེ་འདྲས་ཨེ་པ་ལའི་བྱས་ནས་ར། ད་སོ་སོ་རྩད་གཅོད་ཡག་པོ་བྱས་ནས་ནེག་སི་10་ཌེ་སི་དེ་ཁྱེད་རང་ཚོ་གི་རྩད་གཅོད་དཔེ་ཡག་པོ་བྱས་ར། སོ་སོ་ལ་ག་རེ་ཕན་གྱི་འདུག་ག་རེ་གནོད་ཀྱི་འདུག་ར། ཨོ་ཁེ། ད་ཁྱེད་རང་ཚོ་བ་ཅིག་ག་རེ་ཡིན་ན་ཅིག་ཀམ་པི་ལིཊ་ཆགས་འགྲོ་ཡ་ཅིག་ར། ད་ལྟ་ཁྱེད་རང་ཚོ་གི་ལས་ཀྱི་ན་ཚ་འདྲ་བོ་དང་དེ་འདྲས་ཡོད་པ་ཡིན་ནའི་རེད། ད་ལས་ཀྱི་ཐོག་ནས་བྱས་ནས་རི་ལེ་ཤན་ཤིབ་ལ་ད་ཀར་མ་ལབ་ཀྱི་འདུག་དེ་ལས་ཀྱི་སྐོར་ར་རྒྱབ་བསྡད་ཀྱི་ཡོད་པ་ཡིན་ན་རི་ལེ་ཤན་ཤིབ་དེ་ལ་སྡུག་ག་རྐྱང་རྐྱང་ཅིག་བྱུང་བསྡད་ཀྱི་ཡོད། ཡང་ཁ་ཤས་ཀྱི་ཆེད་དུ་ཡང་ནང་ལ་སེམས་པ་སྐྱིད་པོ་མེད་སྡུག་ག་རྐྱང་རྐྱང་བྱུང་། ཁ་ཤས་ཀྱི་ཆེད་དུ་ལས་ཀ་ལ་སྡུག་ག་རྐྱང་རྐྱང་། ད་ག་རེ་ཡིན་ནའི་ཅིག་ད་སོ་སོ་ལས་ཀྱི་ཆེད་ནས་ཅིག་མེད་གཟུགས་པོ་འཕྲོད་བསྟེན་སྒང་ལ་ཡིན་ནའི་ལས་ཀྱི་ར། ང་ཚོ་ན་ཚ་མང་པོ་ཅིག་ད་ཡང་དངོས་གནས་སོ་སོ་ཟ་སྟངས་བཏུང་སྟངས་མ་འགྲིག་ནས་བཟོ་གི་ཡོད་རེད། ན་ཚ་མང་པོ་ཅིག་ད་ཡང་ལས་ཀྱི་ཡ་སླེབས་ཀྱི་ཡོད་རེད། ད་ཚེ་སྔོན་སོ་སོ་ལས་ཀྱི་བསགས་ནས་ཁྱེར་སླེབས་ཀྱི་ཡོད་ཀྱི་ན་ཚ་དེ་འདྲས་མང་པོ་སླེབས་ཀྱི་ཡོད་ར། སོ་སོ་ལས་ངན་པ་བསགས། ད་འོ་དེ་གས་ག་རེ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་ཅིག་ཀམ་པི་ལིཊ་རྫོགས་འགྲོ་ཡ། ད་ལས་དེ་རྫོགས་འགྲོ་ཡ། ཨ་ནི་ལས་ཅིག་རྫོགས་པ་ཡིན་ན་ཨ་ནི་ལས་གསར་པ་ཡག་པོ་འགོ་ཚུགས་ཀྱི་རེད་བ། འོ་དེ་འདྲས་གང་ལྟར་ད་སོ་སོ་ཡི་རྫོགས་འགྲོ་ཡ་འོ་དེ་འདྲས་སྟོན་གྱི་འདུག་ཁ་ཤས་ཅིག་ད་ཡང་སོ་སོ་ནང་མི་སྤུན་མཆེད་ནས་ཐག་རིང་པོ་འགྲོ་ཡ། ཐག་རིང་པོ་ལས་ཀ་བྱེད་ག་འགྲོ་ཡ། ལུང་པ་གཞན་པ་ལ་ལས་ཀ་བྱེད་ག་འགྲོ་ཡ། སོ་སོ་སྙིང་ཉེ་བོ་དེ་ཚོ་ད་ལྟ་གནས་སྐབས་ཅིག་བཞག་ནས་ད་ང་ཀ་རི་ཡར་སྒང་ལ་དོ་སྣང་བྱེད་ཀྱི་ཡིན་ལབ་ནས་ད་སོ་སོ་ལས་ཀ་བྱེད་ག་འགྲོ་ཡ་འདྲ་བོ་དང་ར། འོ་དེ་འདྲས་ཕར་ཚུར་སོ་སོ་ནང་མི་སྤུན་མཆེད་ལས་ཐག་རིང་པོ་འགྲོ་ཡ། ཨ་ནི་ད་སོ་སོ་སྙིང་ཉེ་བོ་ཡོད་ས་ལས་ཐག་རིང་པོ་འགྲོ་ཡ། འོ་དེ་འདྲས་སྟོན་གྱི་འདུག་དེ་འདྲས་ཡིན་པ་ཡིན་ནའི་སོ་སོ་ག་འདྲས་སླེབས་རེད་དེ་ཅིག་སེམས་ལ་སྐྱོ་སྣང་འདྲ་བོ་ཅིག་སླེབས་ར། ད་ཡིན་ནའི་ད་སོ་སོ་ཀ་རི་ཡར་ཡག་པོ་བཟོ་ཡ་དོན་དག་ལ་དེ་ཚང་མ་གཡུག་ནས་འགྲོ་དགོས་རེད་ལབ། ད་འོ་དེ་འདྲས་ཐག་ཆོད་ནས་འགྲོ་བཞག་ཡ་ཅིག་ར། འོ་དེ་འདྲས་འདྲ་བོ་ཅིག་ཡ་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་དེ། ད་ལྟ་བར་དུ་ར་ཁྱེད་རང་ཚོ་གིས་ད་ང་ལ་དེ་འགྲིག་གི་མི་འདུག་ང་ལ་དེ་འགྲིག་གི་མི་འདུག་ལབ་ནས་སོ་སོ་ཅིག་ཡོད་ར། ད་མ་འགྲིག་པ་རྐྱང་རྐྱང་རྩིས་རྒྱབ་སྐྱིད་པོ་མེད་པ་ཆགས་དེ་འོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ལ་ནེག་སི་10་ཌེ་སི་དེ་ལ་ནི་ད་ཡག་པོ་ཡོད་རྒྱུ་དེ་ཚོ་རྩིས་རྒྱག་འགོ་ཚུགས་ལབ་ཡ་ཅིག་ཡོད་ད་ར། མི་ཚེ་ནང་ལ་ད་སྡུག་པ་རྐྱང་རྐྱང་མ་རག་ཡ། ཡག་པོ་ཡང་མང་པོ་རག་འོ་དེ་འདྲ་འགོ་ཚུགས། ཨ་ནི་གཞི་ནས་ཁྱེད་རང་ལའིཕ་ལ་སག་སེ་སི་ལབ་ཡ་དེ། ཨ་ནི་དེ་བྱས་ནས་གཞི་ནས་ཁྱེད་རང་དངོས་གནས་སྐྱིད་པོ་བྱུང་ཡ། སེམས་ལ་ཞི་བདེ་ཐོབ་ཐུབ་ཡ། སེམས་ལ་དཔེ་སྐྱིད་པོ་བྱུང་ཡ། གཟུགས་པོ་འཕྲོད་བསྟེན་སྒང་ལ་ནས་ཡག་པོ་བྱུང་ཡ། ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་ད་དངོས་གནས་གཟུགས་པོ་འཕྲོད་བསྟེན་སྒང་ལ་ང་ན་ཚ་རྐྱང་རྐྱང་ན་ཚ་རྐྱང་རྐྱང་ན་ཚ་རྐྱང་རྐྱང་སླེབས་ཀྱི་འདུག་བསམ་མཁན་འདྲ་བོ། ཁ་ཤས་སེམས་ལ་ཨ་མ་ང་སེམས་ལ་དཀའ་ངལ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་དཀའ་ངལ་རྐྱང་རྐྱང་སླེབས་ཀྱི་འདུག་བསམ་མཁན་འདྲ་བོ། ཁ་ཤས་ཡང་གཟུགས་པོ་དང་སེམས་དཔེ་སྐྱིད་པོ་ཡོད་ནའི་ད་ག་ལབ་དགོས་རེད། ཀ་རི་ཡར་སྒང་ལ་ད་ལས་ཀ་བྱེད་ག་འགྲོ་ས་ལ་ང་ལམ་འགྲོ་ཅིག་རྒྱུག་མི་འདུག་འདི་ཡང་འགྲུབ་ཀྱི་མི་འདུག་འདི་ཡང་འགྲུབ་ཀྱི་མི་འདུག་འདི་ཡང་འགྲུབ་ཀྱི་མི་འདུག་བསམ། སོ་སོ་འོ་དེ་འདྲ་བསམ་བསྡད་མཁན་འདི་ཚོ་ལ་ད་ཁྱེད་རང་ཚོ་ཏིས་ཅིག་ཡག་ག་ཨེ་འདྲ་མི་ཚེ་ནང་ལ་ག་རེ་ག་རེ་འདུག་འདི་ཚོ་རྩིས་རྒྱག་འགོ་ཚུགས་ལབ་ཀྱི་འདུག་ར། ནེག་སི་10་ཌེ་སི་ནང་ལ་ཁྱེད་རང་ཚོ་འོ་དེ་འདྲ་རྩིས་རྒྱག་འགོ་ཚུགས་དང་ཡག་ག་ཨེ་འདྲ་ག་རེ་ག་རེ་བྱུང་གི་འདུག་རྩིས་རྒྱབ། ཏིས་ཅིག་མའིན་ཌི་པོ་སི་ཊིབ་ཕྱོགས་ལ་འཁྱེར་རྒྱུ་དང་། ཨ་ནི་ཁྱེད་རང་ཚོ་ལ་སག་སེ་སི་ལམ་འགྲོ་གཟུགས་པོ་བདེ་བོ་མེད་ནའི་རེད། སེམས་པ་སྐྱིད་པོ་མེད་ནའི་རེད། ག་རེ་ཅིག་འགྲིག་གི་མེད་པ་ཡིན་ནའི་འདི་གི་འདི་ལས་མར་གྲོལ་ཐབས་དེ་སོ་སོ་ཡི་མའིན་ཌི་ཏིས་ཅིག་པོ་སི་ཊིབ་ཕྱོགས་ལ་འགྱུར་བ་ཤུགས་ཆེན་པོ་བཏང་དགོས་འདུག་ལབ་ནི་ར། སྤྱིར་བཏང་ནས་ཁྱེད་རང་ཚོ་དེ་གཅིག་ཏིས་ཅིག་ད་ལྟ་བྷི་རེག་འདྲ་བོ་ལེན་གྱི་འདུག་ད་བྷི་རེག་ལེན་ན་ཁ་ཅིག་རེ་མི་མའིན་དཔེ་པོ་སི་ཊིབ་མའིན་དཔེ་གཙང་མ་ཆགས་ཀྱི་ར། འོ་དེ་འདྲ། ཨ་ནི་མའིན་དཔེ་གཙང་མ་ཆགས་འགྲོ་དུས་ནི་ཁྱེད་རང་ཚོ་ད་དངོས་གནས་ལམ་འགྲོ་ཤུགས་ཆེན་པོ་རྒྱུག་ཡ་འགོ་ཚུགས་ཡ། འོ་དེ་འདྲ་མེད། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ད་ལམ་འགྲོ་དངོས་གནས་ཤུགས་ཆེན་པོ་རྒྱུག་མེད་འགྲོ། ད་ལམ་འགྲོ་འདི་ག་རེ་ལ་ཡིན་ནའི་ཡིན་སྲིད་ར། སོ་སོ་ཡི་སློབ་སྦྱོང་ཐོག་ལ་རེད། སོ་སོ་གི་འཕྲོད་བསྟེན་ཐོག་ལ་རེད། སོ་སོ་གི་ར་རི་ལེ་ཤན་ཤིབ་ཐོག་ལ་རེད་ར། སོ་སོ་ཡི་ནི་ཀ་རི་ཡར་ཐོག་ལ་རེད། ལས་ཀ་ཐོག་ལ་བི་ཛི་ནེ་སི་ད་ག་རེ་ཐོག་ལ་ལམ་འགྲོ་དགོས་ཡོད་ནའི་ཁྱེད་རང་ཚོ་གི་ཏིས་ཅིག་ད་ལྟ་གནས་སྐབས་ཅིག་ནེག་སི་10་ཌེ་སི་དེ་ལ་ཁྱེད་རང་ཚོ་བྷི་རེག་འདྲ་བོ་ཅིག་ལེན། ཏིས་ལྷོད་ལྷོད་བསྡད་ཡ་ཅིག་སོ་སོ་མཉམ་དུས་ཚོད་སྐྱེལ་ལྷོད་ལྷོད་བསྡད་ཡ་ཏིས་ཅིག་ར། ད་ས་ཆ་སྐྱིད་པོ་ཡོད་ས་ལ་ཕར་ཚུར་ཏིས་འཁྱམ་འགྲོ་ན་མི་ཀླད་པ་གུ་ཡངས་སྣང་བ་སྐྱིད་སྐྱིད་ཆགས་ཀྱི་ར། དེ་འདྲ་ཆགས་དུས་ཨ་ནི་ཁྱེད་རང་ཚོ་དེ་ཡི་ནེག་སི་ལ་ཁྱེད་རང་ཚོ་ད་ལྟ་ག་རེ་མ་འགྲིག་པ་འདྲ་བོ་ག་རེ་ཡོད་པ་ཡིན་ནའི་དེ་ལས་མར་གྲོལ་འགྲོ་ཡ། མར་ཐོན་ཐུབ་ཡ་ར། ཐོན་ཐུབ། ཨ་ནི་སོ་སོ་དཔེ་སྐྱིད་པོ་ཆགས་ཐུབ་ཡ། ཨ་དངོས་གནས་ཡག་པོ་བྱུང་སོང་ཨ། ད་དཔེ་ཡག་པོ་འདུག་ཨ་བསམ་ཡ་ཞིག་མེད། འོ་དེ་འདྲ་འདྲ་བོ་ཞིག་ར། ཡག་པོ་ད་ནེག་སི་10་ཌེ་སི་དེ་ནང་ལ་འོ་དེ་འདྲ་ཅིག་སྟོན་གྱི་འདུག་ཨ་ནི་སོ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 ་ལ་ག་རེ་ག་རེ་མེ་སེ་ཇི་དེ་གས་དེ་སོ་སོ་སོ་ལ་ཏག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 ་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ད་གཞན་པ་ག་རེ་ཞུ་དགོས་རེད། ཨོ་ཁེ། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། འབྲུག་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་འབྲུག་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དེ་རིང་ནས་ཕན་ཆད་ཉི་མ་10་བར་ལ་ག་རེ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 ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། Next 10 days timeless tarot རེད་ད་ར། ཁྱེད་རང་གི་དེ་རིང་གཟིགས་ཀྱི་ཡོད་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་10་ཁྱེད་རང་གི་ཆེད་དུ་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་ལ་blessings and guidance ག་རེ་ག་རེ་འདུག་ལབ་ནི་ར། འོ་འདི་ཐོག་ལ་རི་ཌིང་ཡིན། ཨ་ནི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཆེད་དུ་དང་ཤོས་ར་སི་ཊར་ཀཱཌ། ཨོ་ཁེ། ཁྱེད་རང་ད་ཡག་པོ་བསྡད་ཤག་ད་ལྟ་ད་ལའིཕ་ནེག་སི་10་ཌེ་སི་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ལབ་ན་ར། ལའིཕ་བྷེ་ལེན་སི། སོ་སོ་རང་དངོས་གནས་ད་སོ་སོ་སྙིང་ཉེ་བོ་རི་ལེ་ཤན་ཤིབ་ད་སོ་སོ་ཡི་དུས་ཚོད་བཏང་དགོས་ཡ་ཞིག་ཡོད་ར། དེ་ཚོ་ལ་དཔེ་དུས་ཚོད་ཡག་པོ་བཏང་ཐུབ་ཡ་འགྲོ། ད་སོ་སོ་ཡི་ལས་ཀ་ག་རེ་བྱེད་ཀྱི་ཡོད་འོ་འདི་ཚོགས་ལ་དཔེ་དུས་ཚོད་ཡག་པོ་བཏང་ཐུབ། ད་ག་རེ་ཡིན་ནའི་དཔེ་ཚགས་ཚུད་པོ་ཆགས་སོང་ལབ་ཤོག་འོ་དེ་འདྲ་ཅིག་ next10 days ཁྱེད་རང་ཚོ་གི་ཆེད་དུ་དཔེ་སྙིང་རྗེ་མོ་འདུག་ཨ་ནི་སོ་སོ་ག་ལབ་རེད། ཡང་ཁྱེད་རང་ཚོ་དཔེ་མི་སེམས་པ་ཡང་དཔེ་བཟང་པོ་ཡོད་ས་རེད་ར། ཁྱེད་རང་ཚོ་དཔེ་མི་སེམས་པ་བཟང་པོ་ར། ཨ་ནི་གཞན་སེམས་ཤུགས་ཆེན་པོ་བསམ་བློ་བཏང་ངེས་འོ་དེ་ནས་ next10 days ཁྱེད་རང་ཚོ་དཔེ་ཕི་ལིང་ཤུགས་ཆེན་པོ་བྱེད་ས་རེད་ཡ། ཨེ་ང་དངོས་གནས་སེམས་པ་བཟང་པོ་འདུག་ད་ང་གཞན་སེམས་ཤུགས་ཆེན་པོ་སླེབས་ཀྱི་འདུག་ད་ལབ་ཡ་ཞིག་མེད། སོ་སོ་སོ་ལ་འོ་དེ་ནས་ནི་གཞན་པ་ལ་ཡིན་ནའི་དཔེ་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་ངེས། སོ་སོ་ཡིན་ནའི་དཔེ་སྐྱིད་པོ་བསྡད། མི་གཞན་པ་ལ་ཡིན་ནའི་དཔེ་སྐྱིད་པོ་བཞག་ཐུབ་ངེས་མེད། མི་གཞན་པ་ལ་བསམ་ཤེས་ཤུགས་ཆེན་པོ་བྱེད་འོ་དེ་འདྲ་འདྲ་བོ་བྱེད་ར། ཨ་ནི་ལས་ཀ་ཡིན་ནའི་དཔེ་ཡག་པོ་བྱེད་ཐུབ། ནང་མི་སྤུན་མཆེད་དེ་ཚོ་དཔེ་སྐྱིད་པོ་བཞག་ཐུབ་ཡ། ད་གང་ལྟར་ཁྱེད་རང་ད་སི་ཊར་འགྲོ་ར་དཔེ་ག་ལབ་རེད། ནང་མི་ནང་གི་ཧི་རོ་ལབ་ཀྱི་ར། ད་ནང་མི་ནང་གི་ད་ཁྱེད་རང་བུ་མོ་ཡིན་ནའི་ད་ཧི་རོ་ལབ་བཞག་ན་འགྲིག་འདུག་ར། འོ་དེ་འདྲ་ད་ནང་མི་ནང་གི་ཁྱེད་རང་ད་ཧི་རོ་རེད་ལབ་ཡ་ཆགས་ next10 days འོ་དེ་འདྲ་འདྲ་བོ་བྱེད་ར། ཁྱེད་རང་གི་ག་རེའི་ཐོག་ལ་ཡིན་ནའི་དཔེ་སྙིང་རྗེ་མོ་དཔེ་པོ་སི་ཊིབ། ཨ་ནི་ཁྱེད་རང་གི་ག་རེ་ལ་དཀའ་ལས་རྒྱག་བཞག་པ་ཡིན་ནའི་དེ་ཚོ་ལ་ཡང་དཔེ་རི་ཛལ་ཊི་དེ་ཚོ་ནས་དཔེ་སྙིང་རྗེ་མོ་པོ་སི་ཊིབ། སོ་སོ་ཡི་ག་རེའི་ཐོག་ལ་དཀའ་ལས་རྒྱག་བཞག་ནའི་འོ་འདི་གི་འབྲས་བུ་ཡང་དཔེ་སྙིང་རྗེ་མོ་སོ་སོ་ལ་ལྟ་ཡ་རག་ཡ་ཞིག་མེད། ད་འདི་དཀའ་ལས་འདི་སོ་སོ་འཕྲོད་བསྟེན་སྒང་ལ་རྒྱག་ཡོད་ནའི་འཕྲོད་བསྟེན་དཔེ་ཡག་པོ་ཆགས་འགྲོ་ཡ་འགྲོ་གི་དང་། ཨ་ནི་ཁྱེད་རང་ཚོ་གི་ད་འདི་དཀའ་ལས་འདི་སོ་སོ་ནང་མི་སྤུན་མཆེད་ཐོག་ལ་རྒྱག་གི་ཡོད། ནང་མི་སྤུན་མཆེད་ཡིན་ནའི་དཔེ་སྐྱིད་པོ་ར། ད་སོ་སོ་ནང་མི་སྤུན་མཆེད་སྐྱིད་པོ་མཐོང་འདོད་ཡོད་ན་ཨ་ནི་ཁོ་ཚོ་སྐྱིད་པོ་མཐོང་བ་ཡིན་ན་ཁྱེད་རང་སྐྱིད་པོ་ཆགས་ཀྱི་ར། འོ་དེ་འདྲ་འདྲ་བོ་ད་སོ་སོ་སྙིང་ཉེ་བོ་དེ་ཚོ་དཔེ་སྐྱིད་པོ་བཞག་ཐུབ་ཡ་ར། འོ་དེ་འདྲ་འདྲ་བོ་ད་སོ་སོ་ཡིན་ནི་ལས་ཀ་འདྲ་བོ་ཞིག་ཡིན་ནའི་ལས་ཀ་དཔེ་དཀའ་ལས་རྒྱབ་བཞག་ན་འདི་གི་འབྲས་བུ་དཔེ་སྙིང་རྗེ་མོ་དོན་ལས་བྱེད་ར། སོ་སོ་ཨ་ནི་ཁྱོད་རང་གི་ག་ལབ་རེད། སེམས་པ་ཡང་དཔེ་བཟང་པོ་བྱས། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཡང་སོ་སོ་ནེམ་ཕེམ་ཐོག་ལ་ཏིས་ཅིག་སོ་སོ་སྐད་གྲགས་སྙན་གྲགས་ཐོག་ལ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ནེམ་ཕེམ་ཡང་འདུག་ར། next10 days ལ་སོ་སོ་ཏིས་སྐད་གྲགས་ཆེན་པོ་ཡང་ཆགས། མི་དེ་ཚོ་གིས་ངོ་ཤེས་ཡ་དགོས་ཚོ་ཨོ་ཁོ་རེད་ད་ཁོ་རེད་ད་ལབ་ཡ་ཆགས། འོ་དེ་འདྲ་འདྲ་བོ་ཞིག་ར། ཁོ་རེད་ད་ཨན་མོ་རེད་ད་ར། འོ་དེ་འདྲ་ལབ་ཡ་ཅིག་སོ་སོ་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཁྱེད་རང་ཚོ་ལ་ར། next10 days དེ་ཁྱེད་རང་ཚོ་གི་ད་ལྟ་ལས་ཀ་ད་ཨོབ་ཤན་གཉིས་ཁྱེད་རང་ཚོ་ད་ལྟ་ལས་ཀ་ཅིག་དཀའ་ལས་རྒྱབ་བཞག་ཡོད་ན་ར། ད་ཨ་ནི་ག་ལབ་རེད། ད་next གོ་སྐབས་ཤིག་ཡག་ག་ཅིག་རག་ཡ་ཅིག་སོ་སོ་ལ་འོ་ད་ང་ད་ལྟ་དེ་ག་རོ་ངའི་ལས་ཀ་དེ་འགྲུབ་སོང་། ད་ next གོ་སྐབས་དེ་འདི་ལས་ཡག་ག་འདུག་གོ་སྐབས་དེ་ཟིན་གྱི་ཡིན་ལབ་ཡ་ཅིག་ད་དེ་ག་རེ་ནས་ཡིན་སྲིད་རེད། སོ་སོ་གི་ཆེད་དུ་ཀ་རི་ཡར་ར། ཀ་རི་ཡར་ཐོག་ལ་སོ་སོ་དངོས་གནས་ད་གཞན་པ་ཅིག་ང་ག་རེ་བྱེད་དགོས་ཡིན་ན་ལབ་བསམ་བློ་བཏང་ཡ་ཅིག་མེད། སོ་སོ་ད་ངས་ད་ལྟ་དེ་གི་ད་གམ་བྱེད་ས་ཡིན། ད་གཞན་པ་ག་བྱེད་དགོས་ན་སློབ་སྦྱོང་ཡིན་ནའི་ད་ང་གཞན་པ་ག་བ་བྱེད་དགོས་ག་འདྲ་བྱེད་དགོས་ཡིན་ན། རྗེས་མ་ང་སློབ་སྦྱོང་དེ་ཐོན་ནས་ང་ག་རེ་བྱེད་དགོས་ཡིན་ན། སློབ་སྦྱོང་བྱེད་ས་ནས་མ་ཨ་ནི་ང་ཡུ་ནི་ཝར་སི་ཊི་ཡིན་ན་ག་འདྲ་གདམ་དགོས་ཡིན་ན། ག་འདྲ་འདྲ་བྱེད་དགོས་ཡིན་ན། ད་ next subject ག་རེ་ལེན་དགོས་ཡིན་ན་ལབ་ཡ་ཅིག་མེད། སོ་སོ་ next level དེ་འོ་དེ་འདྲ་འགྲོ། ཁྱོད་རང་གི་ next10 days དེ་ལ་པི་ལ་ནིང་ཡག་པོ་སྒྲིག་ཡ་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་རི་ལེ་ཤན་ཤིབ་དེ་འདྲ་ཡིན་སྲིད་ར། རི་ལེ་ཤན་ཤིབ་ད་ལྟ་གནས་སྐབས་ཁྱེད་རང་གི་རི་ལེ་ཤན་ཤིབ་ཁྱེད་རང་གི་འབྲེལ་བ་ཡོད་ས་ད་དེ་ཞེ་དྲག་ཡག་པོ་མེད། ཁྱེད་རང་ཞེ་དྲག་ཡག་པོ་འགྲིག་གི་མེད་པ་ཡིན་ན་ཁྱེད་རང་འདི་ལས་གོ་སྐབས་ཡག་ག་ཅིག་ད་མི་ཡག་ག་ཅིག་ཁྱེད་རང་གོ་སྐབས་ས་མི་ཡག་ག་ཅིག་ཁྱེད་རང་ལ་ཐུག་ཨ་ནི་ཁྱེད་རང་ད་འོ་འདི་ད་མི་འདི་ཡག་པོ་འདུག་ཨ། ད་འོ་འདི་མཉམ་དུ་དུས་ཚོད་སྐྱེལ་དགོས་མི་ཚེ་སྐྱེལ་དགོས་འགྲོ། དེ་ནས་པི་ལ་ནིང་བྱས་འགྲོ། ད་ཡང་ཁ་ཤས་ཅིག་གི་ཆེད་དུ་ད་ལྟ་ present relationship དེ་ཁོ་རང་དཔེ་ཡག་པོ་འདུག་ད་འདི་མཉམ་དུ་རང་ང་ next level སྒང་ལ་འཁྱེར་འགྲོ་དགོས་མི་ཚེ། ད་འོ་འདི་མཉམ་དུ་མི་ཚེ་ཅིག་སྐྱེལ་དགོས་འདུག་ལབ་ནས་སོ་སོ་པི་ལ་ནིང་སྒྲིག་ཡ་ཅིག་མེད། མི་ཚེ་འོ་འདི་མཉམ་སྐྱེལ་ན་ཡག་པོ་འདུག་ལབ་པི་ལ་ནིང་སྒྲིག་ཡ་འོ་དེ་འདྲ་འགྲོ་ཅིག་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ག་ལབ་རེད། ཨ་ནི་ཁྱེད་རང་ཚོ་ད་ next10 days དེ་ལ་ར། ལས་ཀ་ལ་ཡིན་ནའི་དཔེ་དཀའ་ལས་རྒྱག་དངོས་གནས་ལས་ཀ་རང་ཁྱེད་རང་ཚོ་ཤུགས་ཆེན་པོ་སྟོན་གྱི་འདུག་ར། དོ་སྣང་ཤུགས་ཆེན་པོ་བྱེད་དོན་ཁྱེད་རང་ཚོ་མི་སིང་གལ་ཡིན་བསམ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ར། ཨ་ནི་ཡང་མི་སོ་སོ་སྣང་བ་འགྲོ་ས་མི་ཡག་པོ་ཨ་ད་ཁོ་ད་དཔེ་ཡག་པོ་འདུག་མོ་ད་དཔེ་སྙིང་རྗེ་མོ་འདུག་དཔེ་ཡག་པོ་འདུག་མོ་དཔེ་སེམས་པ་བཟང་པོ་འདུག་ཁོ་ཡག་པོ་འདུག་བསམ་ཤེས་ཡག་པོ་ཡོད་རྒྱུ་རེད་ཤག་འོ་དེ་འདྲ་སོ་སོ་གི་དཔེ་ཡག་པོ་མཐོང་ས་མི་ཅིག་ཐུག་ཡ་ཅིག་མེད། next10 days གལ་སྲིད་ཁྱེད་རང་སིང་གལ་ཡིན་ན་རེད་ད། next10 days ལ་འོ་དེ་འདྲ་མི་འདྲ་བོ་ཅིག་ཐུག་ཨ་ནི་སོ་སོ་ཕྱོགས་ལ་འོ་དེ་འདྲ་མི་འདྲ་བོ་ཅིག་གི་ཨེ་ནར་ཇི་ཡ་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ར། ཨ་ནི་ཁྱེད་རང་ཚོ་ཡང་འབྲེལ་བ་འདྲ་བོ་བྱེད་སྐད་ཆ་བཤད་འོ་དེ་འདྲ་བྱེད། ཨ་ནི་འོ་ཡག་པོ་འདུག་བསམ་ཡ་ཞིག་མེད། འོ་དེ་འདྲ་འདྲ་བོ་ཞིག་ཨེ་ནར་ཇི་སླེབས་ཀྱི་འདུག་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ད་ཡང་ལའིབ་ལ་པི་ལ་ནིང་སྒྲིག་ཡ་ར། ལའིབ་ལ་པི་ལ་ནིང་སྒྲིག་ག་འགྲོ། ཡང་ཁ་ཤས་ཅིག་གི་ཆེད་དུ་ཕེ་ཤན་སེན་སི་ར། སོ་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 ཏིས་ཅིག་དུག་ལོག་སྙིང་རྗེ་མོ་གོན་ཡ་འདྲ་བོ་དང་ཨ་ནི་ཕེ་ཤན་སྒང་ལ་ཏིས་དབྱིངས་ཤུགས་ཆེན་པོ་སླེབས། སོ་སོ་སོ་དཔེ་སྙིང་རྗེ་མོ་བཟོས་གཙང་མ་ཡག་པོ་བཞག་མཁན་འགྲོ་ཡ་འདྲ་བོ། སོ་སོ་སོ་ཏིས་རྫིག་པོ་འདྲ་བོ་བཟོས་ཨ་ནི་ཅིག་ག་རེ་ད་ཏིས་དབྱིངས་ཤུགས་ཆེན་པོ་སོ་སོ་སོ་ཡག་པོ་བཟོ་ཡ་ལ་དབྱིངས་ཤུགས་ཆེན་པོ་སླེབས་ཡ་ཞིག་མེད། འོ་དེ་འདྲ་ཡ་སྟོན་གྱི་འདུག་ར། next10 days ཨ་ནི་ཁ་ཤས་ཅིག་ཆེད་དུ་ད་ང་དངོས་གནས་མི་ཚེ་ནང་ལ་ང་ཀ་རི་ཡར་སྒང་ལ་དཔེ་དཀའ་ལས་རྒྱག་གི་སྡུག་རུས་རྒྱག་གི་ངས་ལས་ཀ་དེ་འདྲ་བྱེད་ཀྱི་དེ་འདྲ་བྱེད་ཀྱི་ལབ་ཡ་ཆོག་ཨ་ནི་ཁྱེད་རང་ཚོ་ཡང་ཀི་རི་ཨེ་ཊི་བི་ཊི་ཕིལ་སྒང་ལ་ཡོད་ན་ར། ཡང་འོ་དེ་འདྲ་ཕིལ་སྒང་ལ་ཡོད་ན་ཨ་ནི་ཁྱེད་རང་ཚོ་ next10 days དེ་ད་ཀི་རི་ཨེ་ཊིབ་དཔེ་ཀི་རི་ཨེ་ཊིབ་བྱ་ཡ་ཞིག་མེད། སོ་སོ་ག་འདྲ་མི་འདྲ་ཨའི་ཌི་ཡ་སླེབས་ཀྱང་སོ་སོ་ལ་ཨ་འདི་བྱེད་འོ་འདི་བྱེད་འོ་ཨའི་ཌི་ཡ་མང་པོ་དཔེ་སླེབས་ཐུབ་ཡ་ཞིག་ར། ད་དེ་ཨའི་ཌི་ཡ་མང་པོ་སླེབས་དུས་ཁ་ཆེ་འོ་ར་དེབ་ནང་ལ་མར་ཕབ་བཞག་འོ་ར། གཞན་པ་ཡང་ཨའི་ཌི་ཡ་སླེབས་རྒྱུ་དེ་དྲན་པ་བྱེད་འགྲོ་གི་ར། ཕབ་བཞག་ན་ཨ་ནི་རྗེས་མ་ཡང་གོ་ནས་ད་འོ་དེ་འདྲ་བྱེད་བྱེད་འདུག་ཨ་བསམ་སོ་སོ་ར། འོ་དེ་འདྲ་ཡོང་གི་ར། ད་ཁྱེད་རང་ཚོ་ག་རེ་བྱེད་ག་འགྲོ་ནས་དཔེ་ནུས་པ་སོ་སོ་གཟུགས་པོ་ལ་ར་ཨེ་ནར་ཇི་ནུས་པ་དཔེ་ཤུགས་ཆེན་པོ་སྟོན་གྱི་འདུག་ད་ར། next10 days ད་ལྟ་བར་དུ་ཡང་ཅིག་ག་རེ་འགྲོ་ཅིག་བྱེད་དགོས་བསམ་ནས་དཀའ་ལས་ཉོབ་ཨེ་འདྲ་ཅིག་ལྷག་བསྡད་ཅིག་མེད། ལས་ཀ་ལྷག་བསྡད་ཅིག་ཡོད་པ་ཡིན་ནས་ད་སང་ཉིན་གནངས་ཉིན་རྗེས་མ་ནས་ག་བྱེད་འདུག་ལབ་ན་ད་བྱེད་ཐུབ་ཡ་ཅིག་སོ་སོ་གི་ཨོ་ངས་བྱེད་ཐུབ་ཀྱི་འདུག་ཨ་ད་སོ་སོ་ཡོད་ག་ཡ་ཅིག་འོ་དེ་འདྲས་སྟོན་གྱི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཁྱེད་རང་ཚོ་གི་ next card འདི། ཨ་ལས་ཁྱེད་ཚོ་ཡིས་ད་next་10་days་དེ་balancing་ལ་དཔེ་སྙིང་རྗེ་པོ་འདུག་དངོས་གནས་ཁྱེད་རང་ཚོ་སེམས་པ་བཟང་པོ། next་10་days་མི་ལ་དཔེ་རོགས་པ་བྱེད་སྙིང་འདོད་ཡ། དཔེ་སེམས་པ་བཟང་པོ་བྱེད་སྙིང་འདོད་ཡ། དཔེ་སེམས་ཞི་བདེ། དཔེ་སེམས་པ་སྐྱིད་པོ་བཞག་སྙིང་འདོད་ཡ། སོ་སོ་ནས་དཔེ་སེམས་པ་སྐྱིད་པོ་བཞག་ར། སོ་སོ་གི་སྙིང་ཉེ་བོ་དེ་ཚོ་ཡིན་ནས་དཔེ་སེམས་པ་གང་ཐུབ་ཐུབ་ཁྱེད་རང་གིས་སྐྱིད་པོ་བཟོས་ནས་བཞག་ཡ་ཅིག་མེད། ཚང་མ་དེ་ད་མི་family་ནང་ལ་མི་གཅིག་ཨེ་འདྲ་ལི་ད་ཚང་མ་སྐྱིད་པོ་བཟོས་ནས་བཞག་ཐུབ་མཁན་ཅིག་ཚང་མ་མི་family member་ཚང་མ་གི་འོ་འདི་མི་དེ་ལ་སྣང་བ་འགྲོ་ཤོས། ཚང་མ་ཡིས་དཔེ་དགའ་སྣང་བྱེད་ས་ཅིག་ལི་ད་མི་གཅིག་འོ་དེ་འདྲ་ཅིག་ར། ཁྱེད་རང་གི་next་10་days་དེ་འོ་འདི་འདྲ་འགྲོ་མཐོང་གི་འདུག་ཚང་མ་ལ་དཔེ་སྐྱིད་པོ་བཞག་ཐུབ་ཡ་ར། སོ་སོ་གི་དགའ་རོགས། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་གཉེན་ད་སྤུན་ཀྱག་ནང་མི་སྤུན་མཆེད་family་ད་ཚང་མ་ལ་དཔེ་སྐྱིད་པོ་བཞག་ཐུབ་ཡ་ཅིག་ར། འོ་དེ་འདྲ་དོན་སོ་སོ་ཡིན་ནས་དཔེ་སེམས་པ་སྐྱིད་པོ་དཔེ་ཞི་བདེ་བསྡད་ཐུབ་ཡ་ར། དཔེ་ཞི་བདེ་སེམས་པ་སྐྱིད་པོ་བསྡད་ཐུབ་ཡ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་སོ་སོ་གི་ནམ་རྒྱུན་ག་རེ་ལས་ཀ་བྱེད་ཀྱི་ཡོད་ན་ཚང་མ་ལ་དུས་ཚོད་དཔེ་ཡག་པོ་བཏང་ཐུབ་ཡ་ར། ཚང་མ་ལ་དུས་ཚོད་དཔེ་ཡག་པོ་བཏང་ཐུབ་ནས་ཨ་ནི་སོ་སོ་ག་འདྲ་ཡོད་རེད། དཔེ་satisfaction་ར། སོ་སོ་དཔེ་འདོད་པ་ཁེངས་སྐྱིད་པོ་ཡོད་ར། ཁྱེད་རང་གིས་ག་རེ་དཀའ་ལས་བརྒྱབ་བཞག་ཡོད་ནས་འདི་ལ་ཡང་འབྲས་བུ་ཡང་དཔེ་ཡག་པོ་སོ་སོ་ཡིན་ངེས། ད་ལྟ་བར་དུ་དཀའ་ལས་དེ་འདྲ་བརྒྱབ་འདུག་ཨ་ལབ་ནས་སོ་སོ་ཡིས་མཐོང་། ཨ་ནི་འོ་འདི་ལ་དཔེ་དགའ་སྣང་ཤུགས་ཆེན་པོ་སླེབས། ཁྱེད་རང་ལ་ཡང་དཀོན་མཆོག་གིས་ནས་ད་ལམ་གྲོགས་ཁྱོད་རང་གིས་སུ་ལ་ནམ་རྒྱུན་དད་པ་བྱེད། སུ་ལ་བརྩི་བསྡད་ཀྱི་ཡོད། འོ་འདི་གི་ལམ་གྲོགས་ཤུགས་ཆེན་པོ་གནང་གི་འདུག་ཨ་ལབ་ནས་ཚོར་བ་ཤུགས་ཆེན་པོ་སླེབས་ས་རེད་ཡ། དངོས་གནས་ང་ལམ་གྲོགས་ཡག་པོ་རྒྱུག་གི་འདུག་ང་ལ་དཀོན་མཆོག་གིས་ད་གྲོགས་ཡག་པོ་གནང་གི་འདུག་བསམ། སོ་སོ་དཔེ་དགའ་སྣང་ཞི་བདེ་སྐྱིད་པོ་སེམས་ལ་འོ་དེ་འདྲ་འགྲོ་ཞིག་next་10་days་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་ད་ཁ་ཤས་ཅིག་གི་ཆེད་དུ་ར་ད་བསམ་བློ་དཔེ་ཤེས་པ་མྱུར་པོ་ཆགས། ཨའི་ཌི་ཡ་ཡག་པོ་ཡག་པོ་ཡག་པོ་འཁོར་འདུག་ཡ་ཅིག་མེད། སོ་སོ་འོ་དེ་འདྲ་རེད། འོ་སློབ་ཕྲུག་དེ་ཚོ་ཡིན་ནས་དཔེ་སློབ་སྦྱོང་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཐུབ་ཡ། concentration power་དཔེ་ཤུགས་ཆེན་པོ་རག་ཐུབ་ཡ། ཨ་ནི་ཁྱེད་རང་ཚོ་ལ་ར་སྐད་ཆ་ར་སྐད་ཆ་གསར་པ་གསར་པ་ཡིན་ནས་མང་པོ་གོ་ཡ་རག་ཡ་ཅོ། next་10་days་དེ་ནང་ལ་knowledge་ལ་ཡིན་ར་knowledge་དཔེ་མང་པོ་རག་ཡ་ཅོ། སོ་སོ་ལ་ད་སོ་སོ་ག་རེ་སྒང་ལ་དབྱིངས་སྤྲད་ཀྱི་ཡོད་ནས་འོ་འདི་སྒང་ལ་knowledge་ཤུགས་ཆེན་པོ་རག་ཡ་ཅོ། དེ་དེ་འདྲས་ཡོད་ར་དེ་འདྲས་ཡོད་ར་དེ་འདྲས་བྱས་ཡོད་ར་ལབ་སོ་སོ་ལ་དཔེ་knowledge་མང་པོ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་ལ་སུ་ཡོང་གི་འདུག་ཨ་ནི་ཁ་ཤས་ཅིག་ད་single་འགྲོ་བས་ན་ཁྱེད་རང་ཚོ་ལ་ཡང་relationship་གི་offer་ཡང་སླེབས་ཀྱི་འདུག་ཨ་ནི་ཁ་ཤས་ད་སོ་སོ་relationship་ནང་ལ་ཡོད་ནས་ད་སོ་སོ་ད་engagement་བྱེད་ཡ་ཆང་ས་རྒྱག་ཡ་འོ་དེ་འདྲས་ཀྱི་ད་ཁྱེད་རང་ཚོ་ལ་proposal་ལབ་ཀྱི་ར། འོ་དེ་འདྲས་སླེབས་ཡ་གི་chances་ཤུགས་ཆེན་པོ་འདུག་ལབ་ནས་ཞུ་ཡ་ཡིན་ར། སློབ་ཕྲུག་དེ་ཚོ་ཡིན་ན་ཡང་སོ་སོ་ལ་སློབ་སྦྱོང་བྱེད་ཡ་འོ་དེ་འདྲ་idea་གསར་པ་གསར་པ་མང་པོ་རག་ཡ་འགྲོ་དང་། ཨ་ནི་knowledge་ཤུགས་ཆེན་པོ་gain་བྱེད་ཐུབ་ཡ་ཅོ། next་10་days་mind་ཡོད་sharp་ཆགས་འདུག་ང་ད་ཡོད་བསམ་ཡ་པོ། སོ་སོ་creative field་སྒང་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་ནའི་idea་ཡག་པོ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་ཚོ་ཆོ་ལ་business་ཡིན་ནའི་ར། སོ་སོ་business་བྱེད་མཁན་དེ་ཚོ་ལ་ཡིན་ནའི་business idea་གསར་པ་གསར་པ་ཡག་པོ་རག་ཡ་ཅོ། next་10་days་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་སོ་སོ་ག་རེའི་ཐོག་ལ་ཅིག་ད་ལྟ་དཀའ་ལས་རྒྱག་ཡོད་འོ་དེ་ལ་དཔེ་ད་next་10་days་དེ་ག་འདྲས་འདུག་ལབ་ན་mind་དཔེ་sharp་ཆགས་འགྲོ་ཡ་ཅིག་ར། དཔེ་ཤེས་པ་མྱུར་པོ་ལབ་ཀྱི་ར། ཤེས་པ་མྱུར་པོ་ཆགས། ཨ་ནི་སོ་སོ་ག་རེ་བྱེད་དགོས་བསམ་ནས་ཅིག་བསམ་བློ་ལམ་སང་ལམ་སང་འོ་འདི་སྒང་ལ་འཁོར་ཐུབ་ཡ་ཅིག་ད་འོ་འདིའི་ཆེད་དུ་ཡང་སོ་སོ་ར་ད་meditation་སེམས་ཞི་བདེ་ར། སེམས་དཔེ་ཞི་བདེ་བཞག་meditation་བྱས། deep breathing་བྱས། འོ་དེ་འདྲས་རང་ཡིན་གྱི་རེད་བ། ད་དེ་འདྲས་ཡིན། ང་ཚོ་དཔེ་ད་ག་ལབ་དགོས་རེད། ཁྱེད་རང་ཚོ་ནམ་རྒྱུན་mind་དེ་sharp་ཆགས་ཡ་ཆེད་དུ་ག་རེ་བྱེད་ཀྱི་ཡོད་ད་ར། ག་ལབ་དགོས་རེད། གང་བློ་མ་འདོན་གྱི་ཡོད་པས་ར། རྗེ་བཙུན་འཇམ་དབྱངས་སྒོམ་གྱི་ཡོད་པས་ག་རེ་ཡིན་ར། ད་སོ་སོ་འོ་དེ་འདྲས་ཅིག་སྒོམ་ཨེ་འདྲས་བྱེད་དུས་ནི་སོ་སོ་ལ་དངོས་གནས་འདི་གི་power་དེ་རག་ཡ་ཅོ། སོ་སོ་ལ་འོ་དེ་འདྲས་འགྲོ་བྱེད་ཐོན་གྱི་འདུག་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་ཚོ་ལ་སོ་སོ་ལ་message་དེ་གི་དཔེ་སྙིང་རྗེ་མོ་བྱས། སོ་སོ་ལ་ག་རེ་ག་རེ་དགོས་ཡོད་ཏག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 ་རག་ཡོད་པའི་རེ་བ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་དེ་ལ་དགའ་རྟགས། channel་ལ་subscribe། ཨ་ནི་comment section་ལ་ཡང་ག་རེ་སོ་སོ་ཅིག་འདོད་པ་འགྲོ་ག་རེ་ཡོད་ནས་ཚང་མ་བྲིས་ན་འགྲིག་རེད་ལབ་ཞུ་ཡ་ཡིན་ར། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྦྲུལ་ཡིན་པ་ཡིན་ན་འདི་བརྙན་ཐུང་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་ལ་next་10་days་ག་རེ་ག་རེ་བྱུང་གི་འདུག་དེ་རིང་ནས་ཕན་ཆད་ཉི་མ་10འི་ནང་ལ་ཁྱེད་རང་ལ་blessings and guidance་ག་རེ་ག་རེ་འདུག་འོ་འདི་སྐོར་ལ་reading་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ལོ་རྟགས་སྦྲུལ་ཡིན་པ་ཡིན་ན་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་མུ་མཐུད་ནས་གཟིགས་ལབ་ནས་ཞུ་ཡ་ཡིན། ཨ་ནི་འདིའི་reading་འདི་timeless tarot་རེད། འདི་ཡིན་དུས་ཁྱེད་རང་གིས་ད་ལྟ་གཟིགས་པ་ཡིན་ན་དེ་རིང་ནས་ཕན་ཆད་ཉི་མ་10ནང་ལ་ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རེད་ལབ་ནས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་གི་དང་པོ་card། ཨོ་ཁེ། ཁྱེད་རང་ཚོ་ར་མང་ཆེ་ཅིག་གིས་ད་ལྟ་ར་དཔེ་ད་life་ནང་ལ་serious་ནང་ལ་འཛུལ་ཡ་ར། ད་ལྟ་བར་དུ་དེ་ཅིག་ད་སོ་སོ་ག་རེ་འགྲོ་ཅིག་བྱེད་བསྡད་ཡོད་ནས་ར། ཨ་ནི་སོ་སོ་ད་དཔེར་ན་ཆ་བཞག་ན་ད་སོ་སོ་ད་སློབ་སྦྱོང་བྱས། སློབ་སྦྱོང་ག་རུ་ཡར་ཐོན་ཚར་ཡོད་ན་ད་next་ར་ད་ང་ག་ཅིག་ཡིན་ན་ལས་ཤོག་next་ད་ང་ག་ཅིག་འོ་ན་འོ་དེ་རེད་planning་འགྲིག་ཡ། next་10་days་འོ་དེ་རེད་ཅིག་ན་འགྲོ་གི་འདུག་ར། སོ་སོ་business་འགྲོ་ཅིག་བྱེད་ཀྱི་ཡོད་ཡིན་ནས་ད་ལྟ་བར་དུ་ངས་ད་གམ་ཞིག་ད་next business་ང་ག་འདྲས་ཡ་ཆེ་རེ་ག་འདྲས་བཏང་དགོས་ཡིན་ན་expand་ག་འདྲས་བྱེད། ཁ་ཤས་ཅིག་གི་ཆེད་དུ་ད་relationship་ནང་ལ་ད་ལྟ་ཡོད་པ་ཡིན་ན། ཁྱེད་རང་ཚོ་ད་ལྟ་relationship་ནང་ལ་ཡོད་པ་ཡིན་ནས་ད་ལྟ་དགའ་རོགས་འགྲོ་དང་དེ་འདྲས་ཡིན་པ་ཡིན་ན། ད་ང་གཉིས་ད་ག་ལེ་ག་ལེ་ད་engagement་བྱེད་ཡ་འགྲོ། ད་ག་ལེ་ག་ལེ་ཆང་ས་རྒྱག་ཡ་འགྲོ། ད་life་དེ་དེའི་ཅིག་serious་ལེན་གྱི་ཡིན་ལབ་ཅི་མེད་འོ་དེ། ཁ་ཤས་ཅིག་གི་ཆེད་དུ་ནི་ཡང་ང་ད་ཕྱིའི་ལུང་པ་ལ་འགྲོ་གི་ཡིན། ད་ལྟ་བསྡད་ས་ལུང་པ་དེ་ཡག་པོ་མི་འདུག་ད་རྒྱལ་ཁབ་གཞན་པ་ལ་འགྲོ་གི་ཡིན་འོ་དེ་འདྲས་ར། གང་ལྟར་ད་སོ་སོ་ཡི་མི་ཚེ་དེ་ཡར་རྒྱས་བཏང་ཡ་དོན་དག་ལ་ཨ་ནི་བསམ་བློ་ཤུགས་ཆེན་པོ་planning་ཤུགས་ཆེན་པོ་འགྲིག་གི་འདུག་ར། next་10་days་ལ་ཁྱེད་རང་ཚོ་འོ་དེ་འདྲས་planning་འགྲིག་ག་འགྲོ་གི་འདུག་ལབ་ནས་ཞུ་ཡ་ཡིན། Sorry། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ག་ལེ་འདུག་ལབ་ན། ཊིམ་ཝོག་ད་ལྟ་ག་རེ་འདྲ་བོ་ཅིག་ཁྱེད་རང་ཚོ་ར་བྱེད་དགོས་འདུག་ཨའི་ཌི་ཡ་འཁྱེར་བསྡད་ཀྱི་ཡོད་ནའི་འོ་འདི་ར་ཁྱེད་རང་ཚོ་ཊིམ་མཉམ་དུ་བྱས་ན་ཡག་པོ་འདུག་དཔེར་ན་སློབ་ཕྲུག་ཡིན་ན་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་ནའི་ད་ཕར་ཚུར་གུ་རུབ་བྱས་ནས་ར་ཨ་ནི་ཁོ་ཡི་ཤེས་རྒྱུ་དེ་ཚུར་ལབ་བཅུག་ཨ་ནི་སོ་སོ་ཤེས་རྒྱུ་དེ་ཕར་ལབ་ཚུར་ལབ་འོ་དེ་འདྲ་བྱས་ནས་ཊིམ་ནང་ལ་སྦྱང་ཐུབ་ན་ར་ཕར་ཚུར་ལབ་ནས་སྦྱང་ཐུབ་ན་ཡག་པོ་འདུག་ཨ་ནི་ལས་ཀ་བྱེད་མཁན་དེ་ཕར་ཚུར་རོགས་པ་བྱས་ནས་ར་སོ་སོ་གཅིག་པུ་ཡི་དཀའ་ལས་རྒྱག་པ་མ་ཡིན་པ་བྱས་རོགས་པ་བྱས་ནས་ཕར་ཚུར་ར་ཊིམ་ཝོག་འོ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག Next་10་days འོ་དེ་འདྲ་འདྲ་བོ་ཅིག་ཡོང་ཡ་འདྲ་བོ་ཅིག་སྟོན་གྱི་འདུག་ད་ར་སོ་སོ་གཅིག་པུ་དཀའ་ལས་རྒྱབ་བསྡད་ཀྱི་ཡོད་པ་ཡིན་ན་ད་ག་རེ་ཕར་ཚུར་རོགས་པ་བྱས་ནས་ཊིམ་བྱས་ནས་ཕེ་མི་ལི་ནང་ལ་ཡིན་ནའི་སོ་སོ་གཅིག་པུ་ད་ནང་མི་ནང་ནས་ཁྱེད་རང་གཅིག་པུ་དཀའ་ལས་རྒྱབ་མཁན་དེ་ཡིན་པ་ཡིན་ན་ཨ་ནི་ད་སོ་སོ་སྤུན་ཀྱག་ཆུང་བ་ཆེ་ཡ་དེ་ཚོ་ལ་ཕར་ཚུར་ཏིས་ཏིས་འགན་དེ་ཚོ་ཕར་ཚུར་བགོ་བཤའ་རྒྱབ་ཚང་མ་མཉམ་དུ་མཉམ་རུབ་བྱས་ཧ་རུབ་པ་རུབ་བྱས་འོ་དེ་འདྲ་next་10་days འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ར་ཁྱེད་རང་ཚོ་གི་ཆེད་དུ། སྐད་ཆ་ཁ་ལ་ར་ཁྱེད་རང་གི་དཔེ་མའིན་ཌི་ཤརཔ་ཆགས་ཨ་ནི་ཁྱེད་རང་གི་ཁ་ཅིག་ཏུ་ཁ་དཔེ་ཁ་རི་ཁ་ཐུག་ལབ་བཞག་མཁན་འོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཏིས་ཅིག་ད་སྤུན་ཀྱག་དེ་ཚོ་དང་ཨ་ནི་སོ་སོ་གི་གཉེན་གྲོགས་དེ་ཚོ་ལ་ཏིས་ཅིག་ཁ་གཟབ་གཟབ་བྱེད་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཅིག་ད་འདི་གའི་ཌེན་སི་རེད་ད་ར། སོ་སོ་ད་ཡང་ཏིས་ཅིག་ང་ཁ་རི་ཁ་ཐུག་ཡོད་ང་ག་རེ་ཡིན་ནའི་བཤད་བཞག་གི་ཡོད་ལབ་མཁན་ཅིག་ཡོད་ར། ད་དེ་འདྲ་ཡིན་པ་ཡིན་ན་ཏིས་ཅིག་next་10་days དེ་ཏིས་ཅིག་ད་མི་ལ་ཕོག་ཐུག་འགྲོ་ཤོར་མ་སྲིད་པ་མི་འདུག་འོ་འདི་གི་ཏིས་ཅིག་ད་སྐད་ཆ་ག་རེ་བཤད་ནའི་ཏིས་གཟབ་གཟབ་བྱས་ནས་བཤད་དགོས་འདུག་ལབ་ནས་ཞུ་ཡ་ཡིན་ར། འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་སྤྱིར་བཏང་ནས་ད་ད་ལྟ་ག་རེ་འདྲ་བོ་ཅིག་བྱེད་དགོས་བསམ་གྱི་ཡོད་པ་ཡིན་ནའི་ར་སོ་སོ་ཡི་ག་ལེ་ག་ལེ་ད་འོ་འདི་ལས་སི་ཊེབ་ལེན་ཡ་འགོ་ཚུགས་ཀྱི་འདུག་ཁྱེད་རང་ད་ལྟ་དགེ་བསྐོས་ཅིག་བྱེད་ཀྱི་མེད་ཡིན་ནའི་ང་དེ་འདྲ་ཅིག་བྱེད་ཀྱི་ཡིན། ང་སློབ་སྦྱོང་དེ་འདྲ་ཅིག་སྦྱང་གི་ཡིན། ང་ལས་ཀ་དེ་འདྲ་ཅིག་བྱེད་ཀྱི་ཡིན། ད་ང་ད་ལྟ་ད་ང་ཏིས་ནང་ཆོས་འདྲ་བོ་སྦྱང་གི་ཡིན། ད་ང་ལེང་གུ་ཨེཇ་གསར་པ་འདྲ་བོ་སྦྱང་གི་ཡིན་ཡོད་ར། ད་སོ་སོ་མི་ཚེ་ནང་ལ་ད་ང་ཏིས་ཅིག་གཟུགས་པོ་འཕྲོད་བསྟེན་སྒང་ལ་ཏིས་ཅིག་བསམ་བློ་བཏང་འཕྲོད་བསྟེན་སྒང་ལ་ཏིས་ཅིག་ང་ཨེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡིན་བསམ་བསྡད་མཁན་ཅིག་ཡོད་ར། དེ་ཚོ་ཚང་མ་ད་next་10་days ནས་ག་ལེ་ག་ལེ་ཁྱེད་རང་ཚོ་ཡོད་ར་ད་འགོ་ཚུགས་ཀྱི་འདུག་ད་ད་ལྟ་བར་དུ་འགོ་མ་ཚུགས་ནས་བསྡད་མཁན་ད་ཅིག་བྱེད་དགོས་བསམ་ལྷག་བསྡད་མཁན་ཅིག་ཡོད་ར། དེ་གས་ད་འགོ་ཚུགས་ཀྱི་འདུག་ད་དགུང་ལོ་རྒན་པ་དེ་ཚོ་ཡིན་ན་ཡང་སོ་སོ་ཡང་ད་ཏིས་ཅིག་ལྷོད་ལྷོད་བསྡད་ཀྱི་ཡིན། སེམས་ལ་ཞི་བདེ་བཞག་གི་ཡིན། གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་གི་ཡིན་ལབ་ཡ་འདྲ་བོ་དང་ཨ་ནི་ཏིས་ཅིག་སོ་སོ་ག་ལབ་དགོས་རེད། མེ་ཌི་ཊེ་ཤན་འདྲ་བོ་བྱེད་ཀྱི་ཡིན། སྒོམ་ཉམས་ལེན་བྱེད་ཀྱི་ཡིན། ཨ་ནི་སོ་སོ་ནང་ཆོས་བེ་སིག་འདྲ་བོ་ཏིས་སྦྱང་གི་ཡིན། ད་དེ་འདྲ་ཡོད་ར། ད་སོ་སོ་སོ་འདྲ་མི་འདྲ་ཡོད་ར། ད་འོ་དེ་གས་ད་next་10་days ལ་ཁྱེད་རང་ཚོ་ག་ལེ་ག་ལེ་ད་འགོ་ཚུགས་ཀྱི་འདུག་ལབ་ཞུ་ཡ་ར། ད་ཡག་པོ་ར་འགོ་ཚུགས་ཀྱི་འདུག་ཨ་འགོ་ཚུགས་ག་ལེ་ག་ལེ་འགྲོ་ཡ་ར། ད་འོ་དེ་འདྲ་འདྲ་བོ་ད་སོ་སོ་ཡི་ད་སོ་སོ་དཔེ་དབྱིངས་ཡོད་རྒྱུ་ཅིག་ཡོད་ར། འོ་འདི་ད་ང་འདི་ལ་ཡང་ཅིག་པེ་ཤན་འདི་འདི་རེད་འདུག་ལབ་ནས་ར། སོ་སོ་ཧ་གོ་ཡ་ཅིག་མེད། འོ་དེ་ནས་next་10་days ལ་ང་འདི་བྱས་ན་དཔེ་ཡག་པོ་འདུག་འཕྲོད་བསྟེན་ལ་ཡིན་ན་འདི་བྱས་ན་ཡག་པོ་འདུག་ལས་ཀ་ཡིན་ན་འདི་བྱས་ན་ཡག་པོ་འདུག་ལབ་ཡ་ཅིག་མེད། རི་ལེ་ཤན་ཤིབ་ནང་ལ་ཡིན་ན་དེ་འདྲ་ཅིག་བྱས་ན་ཡག་པོ། འོ་དེ་འདྲ་སོ་སོ་གི་པེ་ཤན་འདི་ཧ་གོ་ཐུབ་ཡ་ར། འོ་དེ་འདྲ་འདྲ་བོ་ཅིག་སྟོན་གྱི་འདུག་ཨ་ནི་next་10་days དེ་ལ་ཁྱེད་རང་ཚོ་ལ་སེ་ལེ་བྷི་རེ་ཤན་ར། ཁྱེད་རང་ཚོ་སྐྱིད་སྐྱིད་བཏང་ཡ་ར། ཕར་ཚུར་མཉམ་རུབ་བྱས། ད་མི་མང་པོ་མཉམ་དུ་འཛོམས་སྐྱིད་སྐྱིད་བཏང་ཡ། ཡང་ན་སོ་སོ་ལས་ཀ་དཔེ་ཡག་པོ་སྒྲུབ་ཐུབ་དེ་ཊིམ་ཝོག་ལ་ས་ཊིམ་ཝོག་བྱས། ཨ་ནི་ཊིམ་ཝོག་དེ་སག་སེས་ཕུལ་ཆགས་ན་ཨ་ནི་སེ་ལེ་བྷི་རེཊ་བྱེད་ཡ། ཡང་ན་ཁྱེད་རང་གིས་ད་ལྟ་ག་རེའི་ཐོག་ལ་དཀའ་ལས་རྒྱག་བསྡད་ཀྱི་ཡོད་ནའི་འོ་འདི་ཨ་ནི་སེ་ལེ་བྷི་རེཊ་བྱེད་ཡ། ཡང་ན་སོ་སོ་ཡི་ད་མི་ཡི་ཆང་ས་གི་པར་ཊི་འདྲ་བོ་དང་དེ་འདྲ་དེ་འདྲ་ག་རེ་ད་ར། འོ་དེ་འདྲ་འདྲ་མི་འདྲ་ཕང་ཤན་ཨེ་འདྲ་ལ་བི་ཟིཊ་བྱས་ནས་སོ་སོ་དཔེ་སྐྱིད་སྐྱིད་བཏང་ཡ། ཡང་ན་པིག་ནིག་ཨེ་འདྲ་ཕེ་མི་ལི་པིག་ནིག་ཨེ་འདྲ་ར། ས་ཆ་སྐྱིད་པོ་ཨེ་འདྲ་ལ་འགྲོ་དཔེ་པིག་ནིག་བཏང་ཡ། next་10་days འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཡང་ན་ཁྱོད་རང་པར་ཊི་ཨེ་འདྲ་ལ་འགྲོ་ར། སྐྱིད་སྐྱིད་སོ་སོ་དཔེ་སྐྱིད་སྐྱིད་བཏང་ཡ། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་ལ་ཅིག་ད་ཡང་ན་ཁྱེད་རང་གི་ད་གྲོགས་པོ་གྲོགས་མོ་ཨེ་འདྲ་མང་པོ་ཡོད་ར། ཚང་མ་མཉམ་རུབ་བྱས་ནས་ར་དཔེ་མཉམ་དུ་འཛོམས། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་བར་ཐ་ཌེ་སེ་ལེ་བྷི་རེཊ་ཡང་ཡིན་གྱི་རེད་བསམ་གྱི་འདུག་ར། འོ་དེ་འདྲ་བྱས་གང་ལྟར་ད་ཁྱེད་རང་ཚོ་གི་དཔེ་མི་མང་པོ་མཉམ་དུ་འཛོམས་དཔེ་སྐྱིད་སྐྱིད་བཏང་ཡ། འོ་དེ་འདྲ་འདྲ་བོ་ཞིག་དུས་ཚོད་སླེབས་ཀྱི་འདུག་སོ་སོ་ར་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ངང་ནས་བསྡད་ཡ་ཅིག་སླེབས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གི་དེ་འགན་དེ་ཤུགས་ཆེན་པོ་སོ་སོ་ཡིས་འཁྱེར། ཚང་མ་སོ་སོ་ཡི་འགན་འཁྱེར། སོ་སོ་ཡི་མགོ་སྒང་ལ་དཔེ་མང་པོ་ད་ང་འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་འདི་ཡ་བྱེད་དགོས་འདུག་མང་པོ་དཔེ་བསམ་བློ་འཁོར་ནས་ད་སོ་སོ་འདི་ནང་ལ་དཔེ་ཐང་ཆད་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན། ཡང་ཁ་ཤས་དངོས་གནས་ལས་ཀ་འདི་ཡང་ཧེན་ཌལ་བྱེད་ག་འགྲོ། འདི་ཡང་ཧེན་ཌལ་བྱེད། འདི་ཡང་ཧེན་ཌལ་བྱེད་ག་འགྲོ། ལས་ཀ་མང་པོ་ཅིག་ཧེན་ཌལ་བྱེད། འོ་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ནའི་ད་སོ་སོ་ད་གང་ལྟར་ད་སོ་སོ་མགོ་སྒང་ལ་དཔེ་རེ་སི་པོན་སི་བལ་ཤུགས་ཆེན་པོ་ཅིག་སླེབས་ནས་དཀའ་ལས་འཕྲད་བསྡད་ཀྱི་ཡོད་པ་ཡིན་ན། Next་10་days དེ་ལ་ཁྱོད་རང་ཚོ་རེ་སི་པོན་སི་བལ་འདི་ཏིས་ཅིག་རེ་སི་པོན་སི་བལ་འདི་ཏིས་ཅིག་ཕར་ཚུར་གཡས་གཡོན་ད་སོ་སོ་མི་ད་སོ་སོ་ད་བཟའ་ཚང་ནང་ལ་ཡིན་ནའི་ར་ཁྱོ་ག་སྐྱེ་དམན་བྱས་སྐྱེ་དམན་དེ་གི་རེ་སི་པོན་སི་བལ་ཚང་མ་སྐྱེ་དམན་དེ་འཁྱེར། ཡང་ན་ཁ་ཤས་ཁྱོ་ག་དེ་གི་རེ་སི་པོན་སི་བལ་ཚང་མ་འཁྱེར་ན་དཀའ་ལས་ཡོད་ར། སྤུ་གུ་དང་སྐྱེ་དམན་དང་ནང་ཚང་མའི་རེ་སི་པོན་སི་བལ་མི་གཅིག་གིས་འཁྱེར་བསྡད་ན་དཀའ་ལས་ཡོད་ར། ཨ་ནི་ནང་གཅིག་ལ་ཡིན་ནའི་ཕ་མ་སྤུན་མཆེད་ཚང་མ་ཡི་རེ་སི་པོན་སི་བལ་མི་གཅིག་གིས་འཁྱེར་བསྡད་ཀྱི་ཡོད་ན་དཀའ་ལས་ཡོད་ར། འོ་དེ་འདྲས་ད་ཁྱོད་རང་ག་རེའི་ཐོག་ལ་ད་སློབ་ཕྲུག་ཡིན་ནའི་ད་སློབ་སྦྱོང་དེ་སྦྱང་གི་འདི་སྦྱང་གི་འདི་སྦྱང་རྒྱུ་མང་དྲགས་དགོས་པས་ཅིག་འོ་དེ་འདྲའི་ག་རེའི་ཐོག་ལ་སོ་སོ་དཀའ་ལས་འཕྲད་ཀྱི་ཡོད་པ་ཡིན་ནའི་ཁ་ཤས་ཡང་སོ་སོ་གཟུགས་པོ་འཕྲོད་བསྟེན་སྒང་ལ་ར། འཕྲོད་བསྟེན་སྒང་ལ་དཔེ་ཤུགས་ཆེན་པོ་ད་ང་འདི་ཡང་ན་གི་འདུག་དེ་ཡང་ན་གི་འདུག་དེ་འདྲའི་ཡང་ན་གི་འདུག་ད་སོ་སོ་འཕྲོད་བསྟེན་སྒང་ལ་དཀའ་ལས་ཤུགས་ཆེན་པོ་འཕྲད། འོ་དེ་འདྲའི་ག་རེ་ཡོད་པ་ཡིན་ནའི་next་10་days དེ་ལ་ཁྱོད་རང་ཚོ་འདི་དཀའ་ལས་འདི་ལས་མར་འདོན་ཐུབ་ཡ་གི་ཐབས་ལམ་ཁྱེད་རང་ཚོ་རྩ་ལ་རྙེད་ཀྱི་འདུག་ལབ་ནས་ཞུ་ཡ་ར། ཐབས་ལམ་འདི་ཁྱེད་རང་ཚོ་མིག་མདུན་ལ་འདུག་ད་ར། ཡིན་ནའི་མཐོང་གི་མི་འདུག་ཡང་ཁ་ཤས་ཅིག་ད་དུང་ཚང་མ་ང་རང་རང་བྱེད་དགོས་ཡོད་ལབ་མཁན་རེད། འོ་དེ་འདྲ་ཡིན་པ་ཡིན་ན་ཡང་སྔོན་བྱས་ན་གཡས་གཡོན་ལ་བགོ་བཤའ་བརྒྱབ་ཏིས་ཅིག་སོ་སོ་འགན་དེ་ཚོ་ཕར་ཚུར་བགོ་བཤའ་བརྒྱབ་ནས་སྤྲད་པ་ཡིན་ནའི་སོ་སོ་ཏིས་ལྷོད་ལྷོད་ཆགས་ཀྱི་རེད་བ། ཡིན་ནའི་མ་རེད་མ་རེད་ཚང་མ་ང་རང་ཧེན་ཌལ་བྱེད་དགོས་ཡོད་ལབ་མཁན་ཅིག་ཡོད་ན་ཡང་སོ་སོ་མགོ་འབུད་རོགས་ར། འོ་དེ་ནས་ཁྱེད་རང་ཚོ་ད་ག་རེའི་ཐོག་ལ་དཀའ་ལས་འཕྲད་ཀྱི་ཡོད་པ་ན་ཕར་ཚུར་གཡས་གཡོན་ལ་ཧེལཔ་ ར། རོགས་པ་བྱེད་མཁན་འདུག་ཨ་ནི་རོགས་པ་བྱེད་རོགས་བྱེད་ད་ལབ་ནས་ཞུ་ཡས་འདུག་ལབ་ནས་ར། འོ་དེ་འདྲ་འདྲ་བོ་ཞིག་ཁྱེད་རང་ཚོའི་ཆེད་དུ་མེ་སེ་ཇི་འོ་དེ་འདྲ་འདྲ་བོ་ཞིག་འདུག་ཨ་ནི་ཨོ་ཁེ། ད་ཁྱེད་རང་ཚོ་གི་next་10་days གི་མེ་སེ་ཇི་དེ་གི་སོ་སོ་ལ་དཔེ་ཡག་པོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་ཆེ་ནལ་ལ་སབ་སི་ཀ་རའིབ། ཨ་ནི་ད་སོ་སོ་ག་རེ་འདྲ་བོ་ཅིག་ཤེས་སྙིང་བྲོ་གི་ཡོད་ཨ་ནི་ཀོ་མེན་ཊི་སེག་ཤན་ལ་བྲིས་ད་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།